སོང་ཙང་ད་ད་རེས་ཡང་ང་ཚོ་གཉིས་ད་ངག་དབང་ལགས་དང་ང་གཉིས་དམིགས་བསལ་གྱི་ཅིག་གི་དུས་ཚོད་རོགས་བཏོན་བྱས་རྣམ་པ་ཚོ་མདུན་ལ་ཡོང་བྱས་ཚོར་བ་ཅིག་བཤད་ན་བསམ་ས་རོགས་དྲན་སོང་། ད་འདི་ཚོར་བ་འདི་ག་རེ་སྒང་ལ་ཡིན་ན་བརྗོད་གཞི་འདྲ་བོ་འདི་ཡིན་ན་བརྗོད་གཞི་ཟེར་ན་ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཁ་སང་རྣམ་པ་ཚོ་ལ་ཐ་མག་གི་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཨ་ནི་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་དང་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ལགས་ལ་Radio Free Asia ཡིན་ན། Norway Free Radio ཡིན་ན་གང་ལྟར་རྡོ་རྗེ་ཚེ་བརྟན་ཁོ་རང་གིས་ཡང་དྲི་བ་དྲིས་ལན་ཅིག་བྱས་པའི་སྐབས་ནང་ལོགས་ལ་ཨ་ནི་སྤྱི་འཐུས་ཚོ་གིས་སྲིད་དབང་སྒེར་གཅོད་བྱེད་ཀྱི་འདུག་བྱས་བྱས་འདུག་ཅེས་གསུངས་ཡོང་འདུག་ཁ་སང་གི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ང་རང་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་བཀའ་ཤག་མཛད། ད་ག་ནང་བཞིན་དམིགས་བསལ་གྱི་སྤྱི་འཐུས་45ལ་ཡ། ཨ་ནི་བོད་མི་ཅིག་ཡིན་པའི་ཆ་ནས་དཔྱ་ཁྲལ་ལག་དེབ་ཅིག་བསྡུ་མཁན་ཅིག་ཡིན་པའི་ཆ་ནས་ད་ག་ནང་བཞིན་ཅིག་གི་ནམ་ཞག་དུས་རྒྱུན་དུ་ནས་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་པ་ནང་བཞིན་ཅིག་གི་ནི་སོ་སོ་གི་འབོད་སྐུལ་གྱི་ངོ་བོ་ཐོག་ནས་བསམ་ཚུལ་ཅིག་བཤད་ཡོད་རེད། ད་རིང་བརྗོད་གཞི་དེ་ག་རང་སྒང་ལོགས་ལ་མི་མང་ལ་ང་ག་རེ་འདྲ་བོ་བཤད་འདོད་རོགས་ཞུ་ཡོད་ལབ་པ་ཡིན་ན། ང་རང་དྲི་བ་དྲིས་ལན་གྱི་བརྒྱུད་རིམ་ཅིག་ཡོད་ར། འདི་འདུག་ལྟ་བསྡད་འདུག་ཕལ་ཆེར་དྲི་བ་དྲིས་ལན་འདི་སྒྲིག་བཞག་པའི་འདྲ་བོ་བཟོ་སྐྱོ་ནང་བཞིན་གཅིག་གིས་གཅིག་གིས་བཟོས་ནས་མར་འཁྱེར་ཡོང་བ་ནང་བཞིན་གཅིག་མ་གཏོགས་གཅིག་གིས་ཡང་གཅིག་གིས་གསར་འགོད་པ་གཅིག་གིས་ཨ་ནི་མི་གཅིག་ལ་ཡ་ཧབ་ཏ་གོ་བརྒྱ་ལ་དྲི་བ་དྲིས་པ་ནང་བཞིན་རྩ་བ་ནས་མཐོང་མ་སོང་། དེ་ཞུ་དགོས་ཡ་གི་རྒྱུ་མཚན་འདི། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་སུ་འདྲ་བོ་བྱས་ན་རེད། ནོར་རྒྱས་དོན་གྲུབ་ལགས་ཨ་ནི་ཁྱེད་རང་དགོངས་པ་ཁྱོན་ནས་མ་བཏང་། ཁྱོད་རང་ཡར་ཉན་འདོད་མེད་པ་ཡིན་ན་ཁྱོད་རང་ཨུ་ཚུགས་རྒྱག་ནས་ངས་ཀྱིས་ཨ་ནི་ཁྱོད་རང་ལ་ཕེབས་རོགས་བྱེད་ཞུས་མེད་རེད་བ། ད་རིང་ང་བོད་པ་ཅིག་ཡིན་པའི་ཆ་ནས་ངས་ཀྱིས་ཚོར་བ་ཅིག་བཤད་དགོས་པ་རེད། དེ་ཡིན་དུས་ཙམ་པ་ཁྱོད་རང་རྩ་བ་རང་ནས་ང་ལ་ཡ་ཉན་གྱི་འདོད་པ་མེད་པ་ཡིན་ན་ཁྱེད་རང་མ་ཞུ་ནས་འགྲིག་གི་རེད་ད། སོང་ཙང་ད་ལྟ་འདི་ཞུ་དགོས་པའི་རྒྱུ་མཚན་འདྲ་བོ་འདི། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རིགས་ཁ་ཤས་ཅིག་གིས་ཨ་ནི་སོ་སོ་སོ་གི་ཀླད་པ་ཅིག་བེད་སྤྱོད་བཏང་སོ་སོ་སོ་གི་བསམ་ཚུལ་ཅིག་ག་རེ་གསུང་དགོས་ལབ་པ་ཡིན་ན། ད་རེས་ཡ་བཀའ་ཤག་སྣེ་ཁྲིད་མཁན་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ཨ་ནི་འདུག་ཞེས་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཆིབས་བསྒྱུར་ད་གཞུང་འབྲེལ་གྱི་ཐོག་ནས་ཆིབས་བསྒྱུར་ཕེབས་པའི་རྐྱེན་གྱིས་ཨ་ནི་མུ་མཐུད་ནས་སྤྱི་འཐུས་གྲོས་ཚོགས་འདི་ཚོགས་མ་ཐུབ་ཡོང་དུས་ཙམ་པ་འདི་འདྲའི་གཅིག་ག་ནས་དགོངས་ཚུལ་སྤུངས་མཁན་གཅིག་དགོངས་ཚུལ་སྤུངས་མཁན་གཅིག་དང་ཡང་རིགས་ཁ་ཤས་གཅིག་གིས་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་བྱེ་བྲག་པ་གཉིས་ཀྱི་བསམ་ཚུལ་ཟེར་ན་མི་འདུག་གང་ལྟར་ད་ལས་རིམ་རྣམ་གཞག་གི་ཐོག་ནས་གནས་ཚུལ་གཅིག་བྱུང་ནས་གནས་ཚུལ་འདི་ལ་རྐྱེན་པས་ཀྱི་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་གི་ད་གང་ལྟར་འདི་འདྲའི་བྱས་ཚེ་དུམ་བུ་གཉིས་རྒྱག་ཚེ་ཕྱོགས་གཉིས་ཀྱི་འདི་འདྲའི་དགོངས་ཚུལ་སྤུངས་ཡོང་དུས་ངའི་གི་ང་རང་སྒེར་གྱི་བསམ་བློ་ནང་ལོགས་ལ་ད་རེས་ཡ་དྲི་བ་འདི་བཟོ་སྐྱོ་ནང་བཞིན་ཁོ་རང་ཚོ་བསྒྲིགས་ནས་འཆར་གཞི་བསྒྲིགས་ནས་མར་ཡོང་སྐྱོ་ནང་བཞིན་ཞིག་མཐོང་སོང་ལབ་དགོས་ཡ་འདི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ། སོ་སོ་སོ་གི་རེད་བ། ང་འདྲ་བོ་བྱས་ན་ང་རང་གཙང་མ་ཡིན། ང་རང་ཅིག་གི་དཀར་པོ་ཡིན་ནག་པོ་མེད་བྱས་བྱས་བཤད་དགོས་དུས་ཙམ་པ་འདི་མི་མང་ལ་ཡ་སྟོན་དགོས་དུས་ཙམ་པ་འདི་འདྲའི་ཅིག་གི་ངོ་ནང་ནས་སྡིངས་ཆ་ཅིག་བེད་སྤྱོད་བཏང་ནས་ཨ་ནི་ཕལ་ཆེར་བཤད་པ་ནང་བཞིན་ཅིག་གི་འདི་འདྲ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་རེད་བ། འདི་ཞུ་དགོས་ཡ་གི་རྒྱུ་མཚན་འདི་ད་ལྟ་རྡོ་རྗེ་ཚེ་བརྟན་འདྲ་བོ་ཅིག་ཡིན་ན་ཁོ་རང་ཡང་གསར་འགོད་པ་ཙམ་མ་ཡིན་པ་ཁོ་རང་དངོས་གནས་དྲང་གནས་ཆབ་སྲིད་སྒང་ལ་གོ་རྟོགས་ཡོད་མཁན་སློབ་སྦྱོང་ཡོད་མཁན་ཨ་ནི་ཉམས་མྱོང་ཡོད་མཁན་མི་འདི་འདྲའི་ཅིག་གིས་ད་དགོངས་པ་བཞེས་ཡ་རེད་རོ། ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཁོ་རང་གི་ལོ་རྒྱུས་གསར་པ་རྒྱལ་རབས་གསར་པ་འདི་འདྲའི་བཀོད་ག་འགྲོ་གི་འདུག་ཨ། ད་རྒྱལ་ཁབ་གཅིག་ནང་ལོགས་ལ་སྤྱི་འཐུས་ལབ་དུས་ཙམ་པ་Members of Parliament དང་Legislative MP དང་ག་རེ་MLA ལབ་ཀྱི་འདུག Members of Legislative Assembly གྲོས་ཚོགས་སྒང་དང་འོག་གི་འཐུས་མི་རེད་བ། འཐུས་མི་གཅིག་གིས་གཞུང་གཅིག་ཨ་ནི་སྲིད་སྐྱོང་ག་རེ་ད་འཛིན་སྐྱོང་བྱེད་ཀྱི་འདུག་དབང་ཆ་གི་ཐོག་ནས་དབང་སྒྱུར་བྱས་བྱས་འདི་འདྲས་ད་བེད་སྤྱོད་བཏང་གི་འདུག་ད་སྲིད་དབང་སྒེར་གཅོད་བྱེད་ཀྱི་འདུག་བྱས་པ་ཡིན་ན་ཡིན་མ་ཤེས་ཡོང་མ་ཤེས་པ་སྐད་ཆ་རེད་བ། ཕ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་45ཡོད་རེད། སྤྱི་འཐུས་45ནང་ནས་སྤྱི་འཐུས་གཅིག་གིས་ཨ་ནི་སྲིད་དབང་སྒེར་གཅོད་བྱེད་ཡག་གི་བཀའ་མོལ་འདི་འདྲ་དང་སྲིད་དབང་སྒེར་གཅོད་བྱེད་ཡག་གི་ཐབས་ཇུས་རོགས་བྱས་པ་ཡིན་ན། སྤྱི་འཐུས་དེའི་ནང་ལོགས་ལ་44འདི་གིས་དགག་པ་རྒྱག་གི་རེད། མཐུན་གྱི་མ་རེད་བ། ཀླད་པ་སུ་གི་ཡིན་ན་སོང་ཙང་ད་ཡང་ག་ལ་བར་ད་Royal Family རྒྱལ་པོ་གི་མི་རིགས་འདི་འདྲའི་རིགས་རྒྱུད་འདྲ་པོ་དེ་མེད་ན་ཨ་ནི་ཆབ་སྲིད་སྒང་ནས་ད་ང་ཚོ་ཚོགས་པ་མང་པོ་ཅིག་ཡོད་རེད། ཚོགས་པ་གཅིག་གི་དབུ་ཁྲིད་འདྲ་པོ། དཔེ་མཚོན་ཙམ་བཞག་པ་ཡིན་ན་སྲིད་སྐྱོང་འདྲ་པོ། ནང་སྲིད་བཀའ་བློན་འདྲ་བོ་བདེ་སྲུང་བཀའ་བློན་འདྲ་བོ་འདི་འདྲའི་མི་གཅིག་གིས་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་སྲིད་དབང་སྒེར་གཅོད་བྱེད་ཀྱི་གནས་ཚུལ་ཡོད་རེད་ཟེར་ན་འཛམ་བུ་གླིང་ལ་ཡོངས་གྲགས་ཡོད་མང་པོ་ཡོད་རེད། ད་ཡིན་ན་འཐུས་མི་གཅིག་གིས་རེད་བ། གཞུང་གཅིག་གི་ཨ་ནི་MP MLA སུ་འདྲ་བོ་ཅིག་ཡིན་ན་འཐུས་མི་གཅིག་གིས་སྲིད་དབང་སྒེར་གཅོད་བྱས་རེད་ཟེར་ན་འདི་ཚོ་ཡོང་མ་ཤེས་པའི་སྐད་ཆ་རེད་བ། སོང་ཙང་འདི་གི་ངོ་བོ་ཐོག་ནས་ང་རང་གིས་ག་རེ་དྲན་གྱི་འདུག་ལབ་ན་ད་རིང་ཡ་ཨ་ནི་མི་གཅིག་གཙང་མ་བཟོ་ཡ་ཆེད་དུ་དང་མི་མང་ལ་ཡ་ཨ་ནི་མི་འདི་གཙང་མ་རེད་ད་བྱས་བྱས་བརྡ་ལན་སྤྲད་ཡ་ལ་སོགས་པ་དེ་འདྲའི་གཅིག་གི་ངོ་བོ་ཐོག་ནས་དྲི་བ་འདི་སླེབས་པ་མ་གཞི། ཧ་ལམ་ད་དེ་དྲི་བ་འདི་ཡོང་སྟངས་འདྲ་བོ་ཅིག་ངས་འདི་འདྲའི་འདྲ་བོ་ཞིག་མཐོང་སོང་། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་ལེའུ་དང་པོ་འདི་ངས་འདི་གམ་ཅིག་ཡིན། ཨ་ནི་ངག་དབང་ལགས་ཡང་དགོངས་ཚུལ་ག་རེ་ཡོད་ན་ངག་དབང་ལགས་ཀྱིས་གསུངས་ན། ཡ་ད་རྣམ་རྒྱལ་ལགས་ཀྱི་དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལོ་ལ་མཛའ་ཞིང་བརྩེ་བའི་འཚམས་འདྲི་ཞུ་ཡ་ཡིན། ད་ངེད་ཀྱིས་འདི་ནས་རྣམ་རྒྱལ་ལགས་ཀྱིས་ཁ་སང་ད་ལྟ་VOA ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དྲི་བ་དྲིས་པའི་སྐབས་ལ་ང་ཚོར་སྣང་ག་རེ་སླེབས་སོང་ལབ་ན། དང་པོ་ཁོས་ཀྱི་དྲི་བ་དྲིས་དུས་ཀ་ནས་དཔེ་འཛིང་ཉག་ཁ་བོ་བྱས་དངོས་གནས་དྲང་གནས་ཀྱི་སྤྱི་སེམས་ཡོད་པའི་རྣམ་པ་འདྲ་བོ་སྟོན་བྱས་དྲི་བ་དྲིས་སོང་ར། ད་འདི་དྲིས་དུས་ཙམ་པ་ལ་བདམས་ཐོན་སྲིད་སྐྱོང་གིས་ཨ་ནི་ད་ལྟ་སྲིད་དབང་སྒེར་གཅོད་ལབ་ཡ་དེ་ང་ལ་ལབ་ཀྱི་ཡོད་པས་ཟེར་ལབ་ནས་ཁོ་ཁོང་ཁྲོ་འདྲ་བོ་ཅིག་གི་རྣམ་པ་སྟོན་ནས་ལབ་དུས་ཁོ་ཞེ་དྲག་མགོ་ཐག་ཆོད་བྱས་རེད་བ། དེ་ལབ་ཀྱི་མེད་ལབ་ནས་སྤྱི་འཐུས་སྒང་ལ་མར་གཡུག་བཞག་སོང་བ། རེད་བ། དེ་ཁོ་རང་གིས་དང་པོ་བཏང་དུས་ཙམ་པ་ལ་ང་རང་ཞུ་སྣང་བ་འགྲོ་སོང་། དངོས་གནས་སྤྱི་ཚོགས་ཀྱི་འགན་དེ་ལྷག་བསམ་རྣམ་དག་གིས་བཏང་གི་འདུག་དྲན་སོང་། ཡིན་ན་ཡང་རྗེས་ལ་བདམས་ཐོན་སྲིད་སྐྱོང་གིས་འདི་ལབ་དུས་ཡང་ཁོ་རང་ལས་ཀ་ཤོར་གི་རེད་དྲན་གྱི་ཡོད་ན་རེད། ག་རེ་ཡིན་ན་རེད། ལམ་སང་སྤྱི་འཐུས་ནང་ལ་གཡུག་ཡས་འདི་ཏག་ཏག་བསྡད་མ་སོང་རོ། འདི་སྒང་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡས་གཅིག་འདི་ཡིན། དེ་ནས་ངེད་ཀྱི་གནད་དོན་མདོར་བསྡུས་མདོར་བསྡུས་ང་རང་གི་སེམས་ལ་ཡོད་པ་དེ་ཞུས་བཞག་པ་བྱོས་ར། ཨ་ནི་འདི་སྒང་རྣམ་རྒྱལ་ལགས་ཀྱིས་ཁ་སྣོན་གནང་རོགས་བྱེད་ཞུ་ཡས་ཡིན། ད་ང་ཁེ་ན་ཊི་ཀཊ་གི་ད་ལྟ་མི་མང་གི་ལས་འགུལ་འདི་ཧ་ལས་པ་ཡག་པོ་རེད་བ། དངོས་གནས་དྲང་གནས་དམངས་གཙོ་གི་གཟི་བརྗིད་དང་ལྡན་པའི་ཐོག་ནས་ལས་འགུལ་ཅིག་སྤེལ་ཡོད་རེད། ལས་འགུལ་དེ་དངོས་གནས་དྲང་གནས་ཀྱི་དེའི་ནང་ལོགས་ལ་སྤྱི་འཐུས་བདུན་སྤྱི་འཐུས་ཟེར་ག་རེ་ཟེར་རྒྱུན་ལས་བདུན་དགོངས་པ་ཞུས་རེད་བ། ཁོ་རང་ཚོ་ནང་ལོགས་ལ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་སྤྱི་བཏང་དཔེ་མི་སྲིད་ཀྱི་མཐུན་འབྲེལ་དང་བོད་པ་དེ་ཚོ་དཔེ་ཡག་པོ་ཡོད་ས་རེད། ཡིན་ནའི་ད་ལན་དོན་གཅོད་ལས་ཁུངས་ཀྱིས་བཀའ་ཅིག་བཏང་། ཨ་ནི་དེ་ལ་བཀའ་འདི་ནང་ལོགས་ལ་ཡ་བདམས་ཐོན་སྲིད་སྐྱོང་དེ་ལ་བཀའ་སློབ་གནང་ག་དང་སྤུ་གུ་ཐུག་ག་འདི་འདྲ་ཡོང་གི་ལབ་དུས་ཨ་ནི་ཁོང་ཚོས་ཀྱི་ངོས་ལེན་བྱེད་ཡོད་མ་རེད་རྡོག་རྡོག་རེད་བ། ངོས་ལེན་མ་བྱས་པའི་རྒྱུ་མཚན་དེ་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པ་དང་འདི་འདྲའི་ཕྱིན་ནས་ད་ལྟ་བདམས་ཐོན་སྲིད་སྐྱོང་འདུག་བྱས་སྐོར་སྐྱོད་ཕེབས་བསྡད་པ་འདི་གི་བཀའ་སློབ་གནང་ཡས་ཀྱི་དུས་ཚོད་རེད་མི་འདུག་ལབ་ཡས་ཀྱི་བརྡ་གཙོ་བོ་དེ་འདི་བསྟན་པ་རེད། དེ་ཡིན་ན་ཡང་འདི་གི་ལས་འགུལ་འདི་ཧ་ལས་པ་ཡག་པོ་དངོས་གནས་དྲང་གནས་གཟེངས་སུ་ཐོན་པ་ཆགས་ཡོད་རེད། ཡིན་ན་ཡང་བདམས་ཐོན་སྲིད་སྐྱོང་གིས་འདིའི་སྐབས་ལ་ཡ་གྲོས་ཚོགས་ནང་ལ་ཅིག་ཚོགས་མ་ཐུབ་པའི་འདི་ཨ་ནི་བཀའ་ཤག་ལ་འགན་མེད་ལབ་ནས་ཁོས་ཚིག་ཐག་ཆོད་ཅིག་དེ་དཔེ་ཞུ་ཤེས་པ། ད་ང་ཚོས་ཀྱི་གཙོ་བོ་ག་རེ་ལབ་དགོས་རེད་ཟེར་ན། ད་ལྟ་ཟླ་བ་ཕུན་སྐྱིད་ཀྱིས་གཞི་མེད་ཀྱི་སྐྱོན་འཛུགས་ཅིག་བྱེད། ཨ་ནི་རྒྱ་རི་སྒྲོལ་མ་གིས་དེ་ལ་ཨ་ནི་བམ་དེ་གཡུག་ཡོང་དུས་བམ་དེ་ལ་ལག་པ་འཆང་སྟངས་མ་འགྲིག་པ་དེ་ལ་བརྟེན་ནས་བམ་དེ་གྲོས་ཚོགས་ནང་ལ་འགལ་རེད། གྲོས་ཚོགས་ཚོགས་མ་ཐུབ་ཡས་ཀྱི་གནད་འགག་འདྲ་བོ་དེ་འདི་ཆགས་བསྡད་ཡོད་རེད། རྒྱ་རི་སྒྲོལ་མ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་བདེ་སྲུང་གི་འགན་འཁྱེར་ཡོང་དུས་ཀ་ནི་བཀུར་འོས་སྤྱི་འཐུས་དེ་ཟུར་དུ་ཐུག་ཡས་ཡོད་རེད། དེང་སང་སེལ་ཕོན་ཡག་པོ་ཡོད་རེད། ཉི་མ་ཉི་མ་ལ་དྲི་རྩད་བྱས་ཡས་ཡོད་རེད། ཨ་ནི་ང་རང་ཚོ་ནང་བཞིན་གྱི་གཟུགས་མཐོང་བརྙན་འཕྲིན་གྱི་ལམ་ནས་རེད་བ། ཨ་ནི་བཀུར་འོས་སྤྱི་འཐུས་དེ་ཟུར་དུ་སྐད་བཏང་བྱས་ཨ་ནི་ཐུག་ཡས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ན་ཡང་དཀའ་ཚེགས་བྱེད་ཡས་ཀྱི་བརྒྱུད་ལམ་མང་པོ་ཡོད་རེད། དེ་ཚོ་རྩ་ནས་མ་བྱེད་པ་བྱས། ད་ལན་གྲོས་ཚོགས་ནང་ལོགས་ལ་ཨ་ནི་དཔེ་མི་སྲིད་ཀྱི་བཀའ་མོལ་དང་མ་སོང་ན་རིང་ཐུང་སུ་མང་པོ་ཞུ་ཤེས་པ་དེ་ལ་བརྟེན་ནས་གྲོས་ཚོགས་རྒྱས་དེ་གཞི་རྩ་དེ་ལ་ཐུག་ཡོང་དུས་ཙམ་པ་ལ་ང་ཚོས་ག་རེ་ལབ་དགོས་རེད། བདེ་སྲུང་གི་འགན་འཁྱེར་བྱས་གཙང་མ་ཡིན་ན་ཡིན་པ་དང་མེད་ན་མིན་པའི་གི་གཏམ་ཅིག་གསལ་བཤད་དེ་གང་མགྱོགས་མགྱོགས་དགོས་ཀྱི་འདུག་ལབ་ཡས་ཅིག་ཡོད་རེད། ད་ང་ཚོའི་མི་མང་གི་ངོས་ནས་མང་ཆེ་གི་ད་དངོས་གནས་དྲང་གནས་ཀྱི་བསམ་ཚུལ་འདི་ཏན་ཏན་ཡོད་རེད་དྲན་གྱི་འདུག་རེད་བ། རེད་བ་ལགས། འདི་སྒང་ལ་ད་བདེ་སྲུང་གི་ཕྱག་ལས་ཡག་པོ་གནང་མེད་དུས་ཙམ་པ་ལ་བདེ་སྲུང་དང་བཀའ་ཤག་གཉིས་མཉམ་འདུས་ཀྱི་འགན་འཁྱེར་གྱི་ཡོད་ཙང་ཨ་ནི་བཀའ་ཤག་ལ་རང་བཞིན་གྱི་དྲི་བ་སླེབས་བསྡད་ཀྱི་རེད། ཨ་ནི་འདི་མ་ཚད་པའི་བཀའ་ཤག་འདི་རྒྱབ་ལ་ཡོད་རེད་བསམ་པའི་དོགས་པ་ཅིག་རང་བཞིན་གྱི་ཆགས་རེད་ཅིག་ཆགས་བསྡད་ཀྱི་ཡོད་རེད་མི་མང་ལ། ལགས། འདི་ཨ་ནི་འདིའི་ཐོག་ལ་ཨ་ནི་བཀའ་ཤག་གིས་ད་ལྟའི་ཡིན་ན་ཡང་འགན་རྩ་ནས་མ་འཁྱེར་ནས་ཨ་ནི་ཅིག་གི་ང་རང་དཔེ་དྲང་པོ་ཡིན། ཨ་ནི་འོས་བསྡུ་གི་སྐབས་ལ་ཡིན་ན་མ་འོངས་པ་ལ་ད་2025་དེ་བ་ལ་ད་འོས་བསྡུ་གྲ་སྒྲིག་བྱེད་ཀྱི་ཅིག་གི་ད་གང་ལྟར་ང་ཚོའི་གི་འོས་བསྡུ་གི་དེ་འགན་འཛིན་དེ་ཚོ་གསར་པ་བསྐོ་དགོས་ཡས་དང་དེ་ཚོ་ཚང་མ་སྒང་ལ་ཁོ་རང་བསམ་བློ་བཏང་གི་ཡོད། ཡིན་ན་ཡང་2026་ལ་ཁོ་རང་འོས་ལངས་དུས་ཙམ་པ་ལ་ནམ་རྒྱུན་ནང་བཞིན་མི་མང་གི་མདུན་ལ་ཡ་ས་བསྒྲགས་བྱས་ནས་འགྲོ་གི་མེད་ཟེར་ལབ་ཁོ་སྤོབས་པ་མཐོན་པོ་བྱས་ནས་ད་ལྟ་ཡང་བཤད་བསྡད་ཀྱི་འདུག་ཨ། འོ་འདི་ཚོ་བཤད་བསྡད་དེ་ཨ་ནི་ངས་ད་ལྟ་ཁོ་རང་གི་ད་ལྟ་བར་དུ་སྔོན་མ་འོས་ཐོབ་པའི་གི་ ཐོག་ལ་ཡིན་ན་ཡང་ཇུས་ངན་མང་པོ་ཅིག་བཅངས་བྱས་ལས་འགུལ་འདི་འདྲ་ཞིག་སྤེལ་རེད། མི་མང་མང་ཆེ་དེ་ཨ་ནི་ལེགས་ཉེས་རྣམ་པར་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དེ་མེད་པ་དེ་ལ་བརྟེན་ནས་ད་ལྟ་བར་དུ་ང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་དེ་ནག་ཐུམ་ཐུམ་སྒང་ལ་འགྲོ་དགོས་ཡའི་རྒྱུ་མཚན་གཅིག་འདི་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ག་ནི་ད་མ་འོངས་པ་ལ་2026་འདི་བ་ལ་འོས་འཕེན་པའི་སྐབས་ལ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཨ་ནི་འོས་མི་ཚད་དང་ལྡན་པ་ཅིག་ད་ཆོལ་ཁ་གསུམ་ག་ནས་སླེབས་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད། དེ་ཡིན་ན་ཡང་འདི་འདྲའི་བླུག་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། འོ་འདི་འདྲའི་འདྲ་བོ་ཅིག་བསམ་གྱི་འདུག་རེད་བ། ཨ་ནི་འདི་དང་མཉམ་པོ་ཨ་ནི་གཞན་པ་ཅིག་ག་རེ་བཤད་སྙིང་བྲོ་སོང་ལབ་ན། བདམས་ཐོན་སྲིད་སྐྱོང་གིས་ག་རེ་གསུང་གི་འདུག་ལབ་ན། གྲོས་ཚོགས་ཚོགས་མ་ཐུབ་པའི་དེ་འགན་དེ་ང་ལ་མེད། ཁོས་གསལ་པོ་ཞེ་པོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཁ་སང་ང་རང་ཚོ་བཀུར་འོས་དགེ་བཤེས་ཨ་ནི་རྒྱུན་ལས་གནང་བསྡད་མཁན་ད་ལྟ་གོ་བོ་བློ་བཟང་དཔལ་ལྡན་མཆོག་གིས་ཨ་ནི་བཀའ་ཤག་གི་ད་ལན་འགན་མ་འཁྱེར་བ་དང་ཨ་ནི་སྐོར་སྐྱོད་འདུག་ཕེབས་བསྡད་དེ་ཨ་ནི་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་ལ་ཡིན་ན་འཛམ་བུ་གླིང་གཞན་པ་ཡིན་ན་འདི་འདྲའི་གནང་གི་མ་རེད་ལབ་བསྡད་དེ་ཁོ་ལ་ཕོག་པོ་ཞེ་པོ་བྱུང་ཤག་རེད་བ། ཁོ་ལ་ཕོག་པོ་བྱུང་ཡོད་ཙམ་པ་ལ་ནི་ཁོས་ཀྱི་འདི་སྐད་ཆ་འདི་ཡང་སེ་ཡང་སེ་བཤད་བྱས། ང་ཉི་མ་གསུམ་ཡིན་ན་ཡང་ང་རང་ནང་མི་ཐུག་འཕྲད་འགྲོ་ཆོག་གི་མ་རེད་པས་ལབ་ནས་མི་མང་ལ་འདི་འདྲ་འདྲ་བོ་བཤད། ད་སྐད་ཆ་རིང་ཐུང་སུ་མང་པོ་བཤད་བསྡད་ཀྱི་འདུག་འདི་མ་ཚད་པའི་གྲོས་ཚོགས་ཚོགས་ཀྱི་ཡིན་ལབ་པ་ཡིན་ན་ཨ་ནི་ད་ལྟ་རང་ང་འགྲོ་གི་ཡིན་ལབ་ཡང་འདི་འདྲས་ཅིག་བཤད་བསྡད་ཤག་རེད་བ། ཡང་ཕྱོགས་གཅིག་ནས་ག་རེ་ལབ་འདུག་ལབ་ན། ང་ད་ལྟ་དེར་ཡོང་ཡས་དེ་ལོ་མང་པོ་སྔོན་ནས་ཨ་ནི་གོ་སྒྲིག་བྱས་ནས་འདུག་བྱས་ནས་འཛམ་གླིང་རྒྱལ་སྤྱིའི་གི་མི་སྣ་ཐུག་པ་སླེབས་ཀྱི་གལ་ཆེན་པོ་ཅིག་བརྩིས་བྱས་སྤྱི་ཟླ་ག་ཚོད་རེད། ཏ་རིག་29་དེ་ལ་ཨ་ནི་ང་ཚོགས་གཙོ་ཚོགས་གཞོན་ལ་འགྲོ་གི་ཡིན་ཟེར་ལབ་ཡོད། ཏ་རིག་30་ལ་ང་མེག་སི་ཀོ་སླེབས་དགོས་ཀྱི་ཡོད་ལབ་ནས་བཤད་ཚར་ཡིན། ཚོགས་གཙོ་ཚོགས་གཞོན་ལ་རེད་བ། ཨ་ནི་ཚོགས་གཙོ་ཚོགས་གཞོན་གྱིས་མར་གསལ་བསྒྲགས་བཏང་བའི་སྐབས་ལ་ཡིན་ན་ཡང་གཅིག་གི་སྤྱི་འཐུས་ཀྱི་ཅིག་གྲངས་ཚད་དེ་མ་ལོངས་པ་དེ་ལ་བརྟེན་ནས་ཨ་ནི་འོས་དེ་འདི་ག་ས་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་འདི་ཆགས་ཡོད་རེད། ད་ཁོས་དེ་ལ་ལག་པ་འཇུས་བྱས་ཨ་ནི་བཀའ་ཤག་འདི་སྒང་ལ་གསལ་བཤད་བྱེད་དགོས་གལ་ལྷག་མ་སོང་ཟེར་ལབ་ནས་གཅིག་བཤད། ཡང་འདི་འོ་དེ་བ་ཅིག་ལ་ཡང་སྐོར་ར་འདྲ་བོ་བརྒྱབ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་འགྲིག་མི་འདུག་མདོག་མདོག་བྱས་ནས་གཅིག་བཤད་ཀྱི་འདུག་རེད་བ། གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་བཏོན་པའི་སྐབས་ལ་ཡིན་ན་བོད་ནང་གི་སྤུན་ཟླ་ཚོ་གི་ཨ་ནི་གདུང་སེམས་མཉམ་སྐྱེད་འདི་གི་ཐོག་ལ་ཨ་ནི་ང་ཚོ་ཚོར་བ་དུ་མ་སོང་སྟོན་ཡས་ཀྱི་དུས་ཚོད་དེ་ལ་ཨ་ནི་འདི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལོགས་སྤྱི་འཐུས་རྣམ་པ་ཚོ་གི་དགྲ་དགའ་ཡས་གཉེན་སྡུག་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་ཟེར་ལབ་ནས་གཅིག་བཤད་བསྡད་ཀྱི་འདུག་རེད་བ། འདི་འདྲའི་ཡིན་པ་ཡིན་ན། འདི་གླེང་བསྡད་མཁན་དེ་ལ་ཨ་ནི་ཁོ་རང་གིས་གསལ་པོ་བྱས་ནས་ལབ་དགོས་རེད། ཆོས་བརྒྱུད་སྤྱི་འཐུས་ལ་ག་བྱས་ནས་ཨ་ནི་ཡར་མར་བསྙད་བཙལ་ནས་ཁོ་རང་ཚོ་སྐོར་ར་བརྒྱབ་ནས་ལབ་བསྡད་ཀྱི་ཡོད་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གིས་ཁ་སང་གྲོས་ཚོགས་ནང་ལོགས་ལ་གསལ་པོ་གསལ་རྐྱང་གསུངས་ཡོད་རེད། ད་གལ་སྲིད་སྨོན་ལམ་མཐར་ཕྱིན་ལགས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནག་པོ་ཡིན་ན་དེ་ག་རང་ལ་དགག་པ་རྒྱག་གི་ཡིན། དཀོན་མཆོག་དཔང་བཙུགས་ཡིན་ཟེར་ལབ་མནའ་སྐྱེལ་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་རེད་བ། སྨོན་ལམ་མཐར་ཕྱིན་ལ་དགག་པ་རྒྱག་གི་ཡིན། སང་ཉིན་དེ་ག་རང་ལ་དགག་པ་རྒྱག་གི་ཡིན་ཟེར་ལབ་ཡོད་རེད། གལ་སྲིད་དཀར་པོ་ཡིན་པའི་དབང་དུ་བཏང་ན་ཟླ་བ་ཕུན་སྐྱིད་དགོངས་པ་ཞུ་དགོས་ཀྱི་ཡོད་ལབ་ཡོད་རེད། ད་འདི་ཚོ་དངོས་གནས་དྲང་གནས་སྐད་ཆ་ལྷག་བསམ་རྣམ་དག་རྒྱབ་མདུན་ངོ་བོ་མེད་པའི་སྐད་ཆ་འདི་ཚོ་ལ་ཡིད་ཆེས་བྱེད་ཀྱི་མི་འདུག་མི་མང་འདི་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་ན། དེ་ག་ཆོ་མེད་རྒྱ་འགྲོ་འདི་འདྲ་གླེང་བྱས་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གིས་གྲོས་ཚོགས་གཏོར་དགོས་འདུག་ལབ། གྲོས་ཚོགས་གཏོར་ཡས་ཀྱི་དབང་ཚད་དེ་ཆོས་བརྒྱུད་སྤྱི་འཐུས་ལ་ག་པར་ཡོད་རེད། སྤྱི་འཐུས་ཚང་མ་གིས་འགན་འཁྱེར་དགོས་ཀྱི་ཡོད་རེད་བ། སྐད་ཆ་ཆོ་ཡོད་ལ་མེད་ལ་འདི་འདྲ་རྐྱང་རྐྱང་བཤད་ནས་སྤྱི་ཚོགས་ད་ལྟ་བར་དུ་དཀྲུགས་རེད་བ། ད་ལྟ་ཡིན་ན་དཀྲུགས་བྱས་འབད་བརྩོན་ག་རེ་གནང་པ་ཡིན་ན་ཡང་རེད་བ། མཐའ་མ་དེ་ལ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཐུགས་དཀྲུགས་པ་ཡིན་ན་འདི་གི་འགན་ཚང་མ་དར་ནག་ཚོགས་པ་དང་ད་ལྟ་བཀའ་ཤག་དང་འཛིན་སྐྱོང་འདི་ཚོ་ལ་ཡོད་རེད། འོ་འདི་ངས་བསམ་གྱི་འདུག་ར། ག་རེ་འདི་འདྲའི་བཀའ་ཤག་གི་ཡིན་ན་ཡང་བསམ་བློ་ཡག་པོ་བཏང་དང་ཟླ་བ་ཕུན་སྐྱིད་ཀྱིས་གྲོས་ཚོགས་ནང་ལ་གླེང་སློང་དེ་བྱས་ཡོང་དུས་ཙམ་པ་ལ་རྒྱ་རི་སྒྲོལ་མ་ཡར་ལངས་བྱས་ཟླ་བ་ཕུན་སྐྱིད་ལ་བཀའ་བཀྱོན་ཚ་ཐག་ཆོད་ཅིག་བཏང་བྱས་ང་ཚོའི་གི་གནས་ཚུལ་དེ་ཁྱོད་རང་གི་གནས་ཚུལ་དེ་ཁྱོད་རང་གིས་གསལ་པོ་བཟོ་དགོས་རེད་མ་གཏོགས་ང་ཚོའི་གི་ད་ལྟ་ལས་རིམ་འགྲོ་བཞིན་པ་དེ་ང་རང་ཚོ་གིས་བྱེད་ཀྱི་རེད་ལབ་ནས་བཀའ་བཀྱོན་ཡག་ཐག་ཆོད་བཏང་ནས་ཉག་ག་ཉག་ག་བཤད་དགོས་ཁོ་རང་ཡོད་མ་རེད། རེད་བ། བདེན་སྲུང་ཁོ་རང་གི་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། འདི་ཁོ་རང་གཞི་བཞག་བྱས་ནས་འགྲོ་གི་རེད་ཟེར་ལབ་བཞག་ནས་འགྲིག་གི་ཡོད་རེད། དེ་འདྲའི་ལབ་ཐུབ་ཀྱི་མི་འདུག་ཁོ་ཚོས་ག་རེ་བྱེད་ཀྱི་འདུག་ལབ་ན་ཧ་ལམ་མ་སོང་ན་ཐུག་མ་ཐུག་གི་གནས་ཚུལ་འདྲ་བོ་ཅིག་ཆགས་ཡོད་ལབ་དུས་ཨ་ནི་དོགས་པ་ཆེ་རུ་ཆེ་རུ་བཟོ་ཡས་ཀྱི་གཞི་རྩ་འདི་ནས་སླེབས་རེད་བ། ཨ་ནི་བམ་དང་མ་སོང་ན་འདི་ནས་འགྱེལ་རེད་བ། འདི་ཡིན་དུས་ག་ནི་འགན་ཆ་ཚང་རེད་བ། ཟླ་བ་ཕུན་སྐྱིད་བྱས་ཨ་ནི་བདེན་སྲུང་འདི་ཚོ་ལ་ཡོད་རེད་ཟེར། ངས་འདི་བསམ་གྱི་ཡོད་རེད། ཐམས་ཅད་ལ་ཨ་ནི་འདི་ནས་ཐམས་ཅད་ལ་གསུང་གི་གསུང་གི་གནང་དང་། རེད་བ། ད་མ་གཞི་ད་ང་ཚོ་འདི་རེད། ད་ཁ་སང་ངེད་ཀྱི་ཐད་ཀར་རྒྱང་སྲིང་མཐའ་མ་འདིའི་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་དང་བཀའ་ཤག་ལ་ཡང་བོད་མི་ཞིག་ཡིན་པའི་ཆ་ནས་འབོད་སྐུལ་ངོ་བོ་ཐོག་ནས་སོ་སོ་གི་བཟང་སྤྱོད་ལྡན་པ་ཐོག་ནས་ཞུས་ཡོད། ད་གང་ལྟར་ང་ཚོ་སྤྱི་ཚོགས་འདི་ད་ལྟའི་སྐབས་ནང་ལོགས་དུམ་བུ་གཉིས་ཕྱིན་པ་འདི་སྤྱི་འཐུས་45་གིས་ཁས་ལེན་དགོས་རེད། ཨ་ནི་ད་ལྟའི་སྐབས་ཀྱི་བཀའ་ཤག་གིས་ཁས་ལེན་དགོས་རེད། ད་ཁས་ལེན་གྱི་ཡོད་ན་རེད་བ། ང་རང་ཚོ་སྤྱི་ཚོགས་འདི་དུམ་བུ་གཉིས་འགྲོ་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་འདི་ག་བ་ནས་འཕྲད་ཀྱི་ཡོད་རེད་ལབ་པ་ཡིན་ན་2016་ནང་འགོ་བཙུགས་པ་རེད་བ། ད་འདི་ ང་ཚོ་སྤྱི་ཚོགས་འདི་ད་ཟང་ངེ་ཟིང་ངེ་ཆགས་བསྡད་ཡ་དེ། ཐམས་ཅད་ལ། ཐམས་ཅད་ལ། ང་འདི་ག་འདི་ལ་ཅོ་དུམ་བུ་གཉིས་འགྲོ་ཡ་དང་འདི་འདྲའི་ང་ཚོ་སྐད་ཆ་གས་ཡོད་མ་རེད། ང་ཚོ་དཔེ་མི་སྲིད་ཀྱི་རེད་བ། སྤུ་གུ་ཆུང་ཆུང་དུ་མ་སོང་ན་བསམ་བློ་བཏང་ཐེངས་གཅིག་ལ་ང་ཚོ་གི་ཚང་མ་སྒོ་ཕྱེ་ཐུབ་ཡ་དེ་ག་རེ་ཡོད་ལབ་ན། ང་ཚོ་ཆོས་ནང་ལ་ཡིན་ན། བརྒྱ་བཤད་གཅིག་ལ་དགག་ལབ་ཡ་ཅིག་རེད། གཅིག་བཤད་ཀུན་ཏུ་གྲོལ་ལབ་ཡ་ཅིག་རེད་བ། འདི་ཡིན་དུས་ཀ་ད་ལྟ་ང་རང་ཚོ་མི་མང་ག་རེ་བསམ་བློ་བཏང་གི་མི་འདུག་ལབ་པ་ཡིན་ན་རེད་བ། ད་ལྟ་ཁོ་རང་གིས་ལབ་ཀྱི་འདུག་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ང་གཉིས་འཆམ་པོ་ཆགས་པ་ཡིན་ན་ཉི་མ་སང་ཉིན་ནས་ཚང་མ་འགྲིག་གི་རེད་ལབ་ནས་ཁྱོད་རང་ཚོ་སའིན་རྒྱག་ཐུབ་ཀྱི་ཡོད་པས། སའིན་རྒྱག་ཐུབ་ཀྱི་ཡོད་ན་ང་ལས་ཀ་ཚང་མ་བཞག་ནས་སང་ཉིན་རང་བློ་བཟང་སེང་གེ་ཐུག་པ་འགྲོ་གི་ཡིན་ཟེར་ན་ཁོས་འདི་བཤད་བསྡད་ཀྱི་འདུག་བ། ཁོའི་གི་སྐད་ཆ་གང་ག་བཀྲམ་ལ་རེད། ད་ངའི་གི་སྡོམ་ག་རེ་རྒྱག་གི་ཡོད་རེད་ཟེར་ལབ་ན། བློ་བཟང་སེང་གེ་དེང་དུས་ཀྱི་ཤེས་ཡོན་དང་མཐུན་པ་བྱས། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྒྲིག་འཛུགས་འདི་ཚོ་ཕྱི་ཆོས་འགལ་ཟླ་མེད་པ་བྱས། དམངས་གཙོ་ཚད་ལྡན་གྱི་ངང་ནས་ཨ་ནི་ང་རང་ཚོ་དམངས་གཙོ་གི་རྒྱལ་ཁབ་དང་མཐུན་པའི་ཐོག་ནས་ང་རང་ཚོ་དེང་དུས་ཀྱི་དམངས་གཙོ་གི་རྒྱལ་ཁབ་དང་མཐུན་པའི་ཐོག་ནས་རྒྱས་སྤྲོས་བྱེད་ཡས་དང་དཔལ་འབྱོར་འདུ་འགོད་བྱེད་ཡས་དང་དེ་འདྲའི་སྒང་ལ་བློ་བཟང་སེང་གེ་འཇོན་ཐང་དང་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་བློ་བཟང་སེང་གེ་ཕར་ཕེབས་ཤོག་ཚུར་ཕེབས་ཤོག་ལབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། ཅིག་བཀའ་ཟུར་དང་སྤྱི་ཟུར་འདི་ཚོ་གིས་ཅིག་ཁོ་རང་འདི་ག་ཕུ་རྒྱག་ནས་ཡར་བླངས་བཞག་རྒྱུ་འདི་འདྲ་རེད། ཁོ་ད་ལྟའི་གི་འདི་འགྲོ་གི་མེད། འདི་ག་རེ་ཟེར་འོས་ཤོག་གི་དོན་དག་ལ་སྐད་རྒྱག་འགྲོ་གི་མེད་ལ་སྐད་རྒྱག་འགྲོ་གི་མ་རེད། ད་ལྟ་ཁོ་རང་ཚོ་གི་འདི་ག་རང་བླངས་བཞག་རྒྱུ་ད་ང་ཚོ་གདམ་ག་གཉིས་ཡོད་རེད། ང་ཚོ་དམངས་གཙོ་ཚད་ལྡན་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གནང་བ་ནང་བཞིན་འོས་འཕེན་བྱས་སློབ་སྦྱོང་ཡོད་མཁན་སྤྱི་སྤྱོད་སྒེར་བདག་མ་བྱེད་མཁན་དངོས་གནས་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་དང་མཐུན་པ་བྱས་ནས་ང་ཚོ་འགྲོ་དགོས་ཀྱི་རེད། རེད་བ། སྔོན་མ་གི་ལུགས་སྲོལ། སྔོན་མ་གི་སྐུ་དྲག་གི་ལུགས་སྲོལ་དང་མཐུན་པའི་ཐོག་ནས་མི་གཅིག་གིས་ག་རེ་ལབ་ན་སྐྱབས་སུ་མཆི་སྐྱབས་སུ་མཆི་ལབ་ན་ང་ཚོ་འགྲོ་དགོས་ཀྱི་རེད། གདམ་ག་འདི་གཉིས་ལས་ལྷག་ཡོད་མ་རེད། ང་ཚོ་ཁག་གཉིས་བྲལ་བསྡད་དེ་བློ་བཟང་སེང་གེ་ལ་དགའ་མཁན་མང་ཆེ་ག་རེ་བྱེད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་གི་མི་རིགས་གཅིག་པོ་རེད་མི་འདུག་ད་ཕྱི་རྒྱལ་མི་རིགས་འདི་ཚོ་ལབ་ཀྱི་འདུག་སྔོན་མ་ཁྱོད་རང་ཚོ་སྲིད་ཟུར་ཟུར་པའི་སྐབས་ལ་ནིའུ་སི་མང་པོ་ནང་ལ་ཐོན་གྱི་འདུག་ད་ལྟ་འདི་ག་བ་ལ་ཡང་ཐོན་ཡ་མི་འདུག་ལབ་ཀྱི་འདུག་ནེ་པཱལ་གྱི་སྐད་མ་སོང་ན་པ་སྐད་རེད་ལ་པ་སྐད། འོ་འདི་འདྲ་ལབ་ཀྱི་འདུག་ད་ཀུན་སྤྱོད་ལབ་ཀྱི་འདུག་ང་ནེ་པཱལ་ངོ་ཤེས། འདི་འདྲས་ཁྱོད་ཚོ་ག་ཅི་ནས་འོས་བླུག་གི་ཡོད་ལབ་ཀྱི་འདུག་ཕྱིའི་མི་གིས་ང་ཚོར་འདི་འདྲས་ལབ་ཀྱི་ཡོད་རེད། ང་ཚོ་ནང་གི་མི་དེ་ཚོ་གིས་ད་ང་ཚོགས་པ་དེ་ཚོ་མང་ཆེ་ག་རེ་བྱེད་ཀྱི་ཡོད་རེད། ཁོ་དགའ་བཅུག་ཡའི་ཆེད་དུ་རེད་བ། ཁ་སང་འདུག་བ། བློ་བཟང་དབང་རྒྱལ་ལབ་ཡ་འདྲ་བོ་འདི་འདྲས་ཁྲག་རྐང་པ་གནམ་ལ་གཡུག་བྱེད་ཀྱི་འདུག་དེ་ཚོ་གི་སྤྱོད་པ་དེ་ལ་ལྟ་ན་རེད་བ། སྤྱོད་པ་དེ་ལ་ལྟ་ནས་ཕུང་བཅུག་ཡའི་གི་ཇུས་བྱེད་ཀྱི་ཡོད་རེད། ད་འདི་ཁྱོད་རང་ཚོ་དགའ་གི་ཡོད་ན། ང་རང་ཚོ་བོད་པ་དཔེ་རྩ་མེད་བཏང་ཡའི་གི་འདོད་པ་ཡོད་ན་ཁྱོད་རང་ཚོ་འདོད་པ་འདི་རེད་མ་གཏོགས་སྤེན་པ་ཚེ་རིང་ལ་དགའ་དྲགས་ནས་རེད་བ། ཁོ་སློབ་སྦྱོང་མཁས་དྲགས་ནས་འདི་ཁོ་ཚོ་འོས་བླུག་གི་ཡོད་མ་རེད། ད་ཀྱག་ཀྱག་བྱེད། བདེན་པ་ལ་ཀྱག་ཀྱག་བྱེད། དམངས་གཙོ་གི་འགྲོ་ལུགས་ལ་ཀྱག་ཀྱག་བྱེད་མཁན་སྲིད་དབང་། མཁས་དབང་བློ་བཟང་སེང་གེ་གིས་བྱས་བཞག་རྒྱུ་ད་ང་ཚོ་གི་ཞ་ར་ཡིན་ན་མཐོང་ཚོད། འོན་པ་ཡིན་ན་གོ་ཚོད་ཀྱི་ད་དཔེ་གཞན་པ་ལྟ་དགོས་ཡོད་མ་རེད། བཀའ་ཤག་སྔོན་མ་ཁོས་གི་རྩིས་ལེན་པའི་སྐབས་ལ་བོང་གུ་ཐོན་ཡས་ཀྱི་དུས་ཚོད་སླེབས་བསྡད་པ་རེད། རེད་བ། འཕྲོད་བསྟེན། ནང་སྲིད་ཆ་ཚང་བོང་གུ་ཐོན་ཡས་དུས་ཚོད་སླེབས། པེ་ཤག་ཁག་ཕར་ག་འདྲས་རྩིས་སྤྲད་ནས་འགྲོ་སོང་། ད་རྗེས་མ་ཁོས་གི་ག་ཚོད་རྩིས་སྤྲད་ཀྱི་འདུག་ད་དངོས་གནས་རྣམ་དཔྱོད་ཡོད་ན་ཨ་ནི་ང་ཚོ་འདི་རྩིས་རྒྱབ་བྱས་ཨ་ནི་ཁོ་བླུག་དགོས་འདུག་མི་འདུག་ཨ་ནི་ཁྱོད་རང་ཚོ་བསམ་བློ་བཏང་ཡ་རེད། མི་མང་ཁྱོད་རང་ཚོ་གི་རེད་བ། ད་ལྟ་ནང་བཞིན་བྱས་ནས་འགྲོ་བསྡད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟའི་བར་དུ་སྲིད་སྐྱོང་ལབ་ཡའི་མིང་གཅིག་གསུངས་སོང་བས། ང་ནི་གོ་མ་སོང་། འདི་གསུངས་པའི་ཉིན་མོ་དེ་ལ་ངེད་ཀྱི་སྲིད་སྐྱོང་ལབ་དགོས་ལབ་ཀྱི་ཡོད་རེད་བ། དངོས་གནས་དྲང་གནས་ཚོར་བ་རྣོན་པོ་ཐོན་ལབ་ཀྱི་ཡོད་ད། བདམས་ཐོན་སྲིད་སྐྱོང་གསུངས་ནས་ཚར་གཅིག་འདི་འདྲས་གསུངས་ཤག་རེད། ད་ད་ལྟ་བར་དུ་ཡོད་དགོས་ཡོད་མ་རེད། གེ་གེ་རེད་བ། ཞལ་རས་ཡིན་ན་རྒྱལ་བ་རིན་པོ་ ད་ལྟ་གི་འདུག་ཕྱིན་འགྲོ་དེ། ད་ག་ལ་བ། མི་འདུག་ཚད་མ་འདི་ཐམས་ཅད་ལ་གསུང་གི་གསུང་བྱས་ད། ངས་འདི་ཐམས་ཅད་ལ་ད་ལྟ་འདི་ག་ལ་ཡང་ངས་ཁོབ་དང་འདི་དྲན་སོང་འདི་བཤད་བྱ། རེད། ད་ད་ངས་ཀྱི་ལབ་དགོས་ཡ་འདི་ད་ངས་འདི་སྐད་ཆ་འདི་ད་མ་བཤད་སྔོན་ལ་ད་རིང་ངའི་བརྙན་ཐུང་འདི་ཨ་ནི་ཚོགས་པ་ཨ་ནི་སྐད་འཕྲིན་མང་པོ་ཞིག་ནང་ལོགས་ལ་མ་ག་རེ་ཟེར་བ་རེད། འགྲེམས་སྤེལ་བྱས་ཤག་ཤེར་བྱས་ཤག་སོང་ཙང་དེ་ནས་མ་མི་མང་པོ་ཅིག་གིས་མཚན་འདྲ་པོ་འདི་འདྲ་བཀོད་བསྡད་ཀྱི་འདུག་རེད་བ། རྣམ་པ་ཚོ་ཚང་མ་ལོ་སུ་དང་སུ་འདྲ་པོ་ཅིག་ནས་མཚན་ག་རེ་བཀོད་དགོས་ན་ང་དང་ངག་དབང་མཁྱེན་རབ་ང་གཉིས་གཉིས་ལ་དམིགས་བསལ་གྱི་ང་འདྲ་པོ་བྱས་ན་མཁས་པ་གས་བཀོད་ཀྱི་མེད། ད་ལྟའི་སྐབས་ནང་ལོགས་ལ་ང་ད་ལྟ་བར་དུ་ན་2019་ནས་ད་ལྟ་བར་དུ་ནང་ལོགས་ལ་སོ་སོ་བབས་ས་མེད་པ་མ་གཏོགས་ཅིག་གིས་སོ་སོ་མར་བབས་ཅིག་སྐད་ཆ་བཤད་དགོས་ངེས་ཅིག་དང་སོ་སོ་འདྲ་པོ་ཅིག་ཡིན་ན་དངོས་གནས་དྲང་གནས་བོད་མི་རིགས་འདི་འཆམ་མཐུན་དང་དངོས་གནས་གཅིག་སྒྲིལ་ཡོང་ན་དགའ་མཁན་གྱི་མི་ཅིག་ཡིན་རེད་བ། སོང་ཙང་ག་དུས་ཡིན་ན་སོ་སོ་ངོས་ནས་ནི་འབད་བརྩོན་ཙམ་ཡིན། ག་དུས་ཡིན་ན་སོ་སོ་ངོས་ནས་ནི་ཚིག་རྩུབ་པོ་སུ་ལ་ཡིན་ན་བཤད་མ་དགོས་ན། ཨ་ནི་མཁས་པོ་སྙན་པོ་ཐོག་ནས་བཤད་ཚེ་ཁོ་རང་གིས་གོ་ཐུབ་ན་ གོ་བ་ལེན་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་དྲན་བྱས་བཤད་དེ་ངས་གང་ཟག་ཅིག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་སུ་འདྲ་བོ་ཅིག་གི་མཚན་ག་རེ་བཀོད་དགོས་ཡོད་ན། སུ་ལ་རྒྱབ་སྐྱོར་བྱེད་དགོས་ཡོད་ན་སོ་སོ་དམངས་གཙོ་རེད། སོ་སོ་འདོད་པ་རེད། དེ་ལ་བྱེད་དགོས་རེད། དེ་ལ་བྱེད་དགོས་མ་ག་སྐུ་མཁྱེན་ཞུ་ཡ་མེད་ད། ཡིན་ན་ང་ཚོ་མ་ཤི་ནས་འགྲོ་དུས་ཙམ་པ་འདི་ཚང་མ་ང་རང་ཚོ་སོ་སོ་འཁྱེར་ཡ་རེད་མ་གཏོགས་ངས་སྐལ་རྡོར་ལ་རྒྱབ་སྐྱོར་བྱས་པ་ཡིན་ཟེར་ཚེ་སྐལ་རྡོར་གྱིས་ང་ལ་རོགས་པ་བྱེད་ག་སླེབས་ཀྱི་མ་རེད། ང་རང་ཤི་ནས་འགྲོ་དུས་ཙམ་པ་ང་རང་འཁྱེར་འགྲོ་ཡ་རེད། དེ་ག་ནང་བཞིན་ཁྱོད་རང་ཚོ་ག་རེ་བྲིས་དགོས་ནས་བྲིས་མཁན་དེ་ཚོ་ཁྱོད་རང་ཚོ་འགྲོ་ཡ་རེད། སོ་སོ་འཁྱེར་འགྲོ་ཡ་རེད། འདི་ངེས་པར་དུ་དགོངས་པ་ཅིག་བཞེས་རོགས་གནང་བྱས་ཅིག་འབོད་སྐུལ་ཡིན་རེད་བ། ད་ང་ཚོ་གི་ད་ལྟའི་སྐབས་ནང་ལ་སྤྱི་ཚོགས་ནང་ལོགས་ལ་ད་དེ་མཚན་བཀོད་དེ་ངས་ཚོ་ལ་ཞུ་གི་ཡོད། ད་དེ་ཚང་མ་ལ་ཞུ་གི་མེད། པོ་ཟི་ཊིབ་ནེ་གེ་ཊིབ་མཚན་བཀོད་མཁན་དེ་འདྲ་མང་པོ་བཟོ་ཁོ་རང་ཚོ་ལ་ཞུ་གི་ཡོད་རེད་བ། ཁྱོད་ཚོ་གི་ཨ་ནི་ང་རང་ཚོ་དམངས་གཙོ་ཀ་བ་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་སྦོ་ལུག་བཅུག་མཁན་འདི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་རེད། འདི་ལབ་དགོས་འདི་ཁྱོད་རང་ཚོ་གི་ད་ལྟ་སྤྱི་འཐུས་32ནང་ལོགས་ལ་མདོ་སྨད་ཀྱི་སྤྱི་འཐུས་ཀྱི་མཚན་རྟགས་བརྒྱབ་ཡོད་རེད། དབུས་གཙང་གིས་བརྒྱབ་ཡོད་རེད། ཆོས་བརྒྱུད་ཁག་གིས་བརྒྱབ་ཡོད་རེད། མདོ་སྟོད་ཀྱིས་བརྒྱབ་ཡོད་རེད། འདི་མདོ་སྟོད་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་གཅིག་པོ་གི་མཚན་རྟགས་བརྒྱབ་རྗེས་ད་32འདི་སླེབས་ཀྱི་ཡོད་མ་རེད། ད་སོང་ཙང་དེའི་སྐབས་ནང་ལོགས་ལ་འདི་ཚོ་གི་གནས་ཚུལ་ག་རེ་ཡིན་ན་ང་ཚོ་གི་ངའི་ག་ར་སྒེར་གྱི་བསམ་ཚུལ་བཤད་དགོས་རེད། ད་དེ་རིང་བྱས་ཙང་ང་ཚོ་ཁྲི་གར་ས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འདི་གི་སྦོ་ལུག་སོང་ལབ་ཡ་དེ་སྦོ་འདི་སྔས་མ་ནས་ལུག་ཚར་རེད། ཁྲིམས་ཞིབ་ལྷན་ཁང་འདི་སྔས་མ་ནས་སྦོ་ལུག་ཚར་རེད། ཁྲིམས་ཞིབ་ལྷན་ཁང་གི་གཅིག་གི་ཆེ་མཐོང་དང་གཅིག་ཝེ་ལུ་ཡོད་རེད་བ། དབྱིན་ཇི་ཡིན་ན་འདི་ལྷག་ཡོད་མ་རེད། འདི་ཞུ་དགོས་ཡ་གི་ཨ་ནི་སྤྱི་འཐུས་ཟླ་བ་ཚེ་རིང་ལགས་ལ་ཁྲིམས་ཞིབ་ལྷན་ཁང་ནང་ནས་བཅད་ཁྲ་བཏང་རྗེས་དེ་ལ་ཡ་རྩིས་མེད་རྡོག་རོལ་བཏང་རེད་བ། དེའི་སྐབས་ནས་ཁོ་རང་ཁྲིམས་ཞིབ་ལྷན་ཁང་སྦོ་ལུག་ཚར་རེད། ང་ཚོ་སུ་ཡིན་ན་ཁས་ལེན་དགོས་རེད། ག་རེ་ཡིན་ན་སོ་སོ་གི་སུ་ལ་རྒྱབ་སྐྱོར་བྱེད་དགོས་ན་རྒྱབ་སྐྱོར་བྱེད་པ་ནོར་གི་འདུག་ན་ནོར་གི་འདུག་བྱས་ཅིག་ཁས་ལེན་ཐུབ་པ་བྱེད་དགོས་དགོས་རེད། ད་ལྟའི་སྐབས་ནང་ལོགས་ལ་སྤྱི་འཐུས་32ནང་ནས་མཚན་རྟགས་རྒྱག་མཁན་འདིའི་ནང་ལོགས་ལ་ཟླ་བ་ཕུན་སྐྱིད་ཚུད་ཡོད་རེད། ཟླ་བ་ཚེ་རིང་ཚུད་ཡོད་རེད། ད་ངས་ཁོ་རང་ཚོ་གི་མིང་འབོད་དགོས་ཡ་འདི་ཁོ་རང་ཚོ་གི་མཁས་པོ་སྙན་པོ་ཞེ་པོ་གསུང་གི་འདུག་ཨ། ཡིག་ཆ་ཨང་339འདི་སྤྱི་མེས་རྡོ་རུས་ཚར་ཚར་རེད་ཅིག་མང་པོ་བཤད་གི་འདུག་ཨ། དེ་འདྲའི་ཅིག་གསུང་ཡ་གི་འོས་བབ་དང་ནུས་པ་ཡོད་པ་ཡིན་ན་རྣམ་པ་ཚོ་དགོངས་པ་ཞུ་དགོས་རེད། ཤར་ཕྱོགས་ཁུག་རྟ་དུས་རྟག་ཏུ་དགག་པ་རྒྱག་མཁན་མི་ཅིག་ཡིན། ཡིན་ན་ཁོ་རང་གི་ནོར་བཞག་པ་དེ་ནོར་སོང་བྱས་ཅིག་དགོངས་པ་རྩ་དགོངས་ཞུས་སོང་ཨ། མི་འདི་འདི་རེད་ད། བོད་སྤྱི་པའི་དོན་དག་ལ་བཀའ་མོལ་གནང་རེད་བསམ་ཚར། ང་རང་སྒེར་གྱི་བསམ་འཆར་དང་བསམ་བློ་ལ་ལྟ་སྟངས་ཐོག་ནས་ངས་འདི་བརྩི་དགོས་རེད་བ། སོང་ཙང་འོ་འདི་ཡིན་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་འདི་འདུག་བ། མི་ཁ་ཤས་ཅིག་གིས་གདོང་པ་སྦས། ཨ་ནི་གདོང་མ་སྟོན་ནས་བཀའ་མོལ་གནང་ཡ་ད་དེ་འདྲ་མ་འདྲ་བྲིས་ཡ་ཞིག་འདུག་བ། འདི་ཚང་མ་ལོག་གི་རྒྱབ་མདུན་གྱི་དམིགས་ཡུལ་ག་རེ་ཡིན་མིན་འདི་མི་མང་གིས་དགོངས་པ་བཞེས་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་དོན་དག་རྡོག་རྡོག་ཅིག་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་ཡོད་ན་ང་སང་ཉིན་རང་མར་ལོག་འགྲོ་གི་ཡིན་བྱས་བྱས་གསུང་གི་ཡོད་རེད། ཁ་ཅིག་གིས་བཀའ་ཤག་ལ་འགན་གཅིག་ཀྱང་མེད། ད་རེས་ཡ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ཡ་འདི་སྤྱི་འཐུས་ཀྱི་གྲུབ་ཆ་མ་ལངས་ནས་ཚོགས་མ་ཐུབ་རེད་གསུང་གི་ཡོད་རེད་བ། ད་ངས་ཁ་སང་ནས་ཞུས་ཡིན་པ། ཁོ་རང་འོས་བསྡུའི་སྐབས་ནང་ལོགས་ལ་གོམ་པ་མདུན་སྤོས། ཨ་ནི་ནུས་པ་མཉམ་སྤུངས། ད་མང་པོ་ཞིག་བེད་སྤྱོད་བཏང་རྗེས་ཨི་ལེག་ཤན་ཀེམ་པེན་སྐབས་ནང་ལོགས་ལ་ཚིག་ད་ག་ན་བེད་སྤྱོད་བཏང་ཡོད་རེད། ད་ཨི་ལེག་ཤན་སྐབས་ཀྱི་མར་རྒྱབ་བརྒྱུད་ནས་ཁོ་རང་གིས་ག་རེ་གསུངས་རྗེས་ཨ་ནི་ཨི་ལེག་ཤན་འོས་བསྡུ་སྐབས་ནང་ལ་གསུངས་པ་འདི་ཚོ་ལག་ལེན་འཁྱེར་ཡག་གི་དུས་ཚོད་རེད་བ། ད་ལྟའི་སྤྱི་འཐུས་45ནང་ནས་སྤྱི་འཐུས་ད་མོས་མཐུན་མེད་མཁན་ཕྱོགས་གཉིས་ཆགས་ཀྱི་འདུག་ན། ཁོ་རང་འདྲ་བོ་བྱས་ན་ངས་ཁ་སང་ཞུ་བ་ནང་བཞིན་རེད། ནང་འདི་གི་པ་ཕ་ཨ་མ་རེད་བ། པ་ཕ་དང་ཨ་མ་གི་ཚབ་རེད་བ། ད་མར་ཡོང་བྱས་སྤུ་གུ་ཚོ་ལ་ཡར་སློབ་གསོ་རྒྱག་ཡས་ཀྱི་དུས་ཚོད་ཞིག་རེད་བ། དེ་འདྲའི་འབད་བརྩོན་མ་བྱས་པ་བྱས། ཨ་ནི་སྔོན་མ་ནས་ངེད་ཀྱི་ལས་རིམ་བསྒྲིགས་བཞག་ཡོད། སྤྱི་ཟླ་9པའི་གི་ཚེས་འདི་ལ་ང་དེ་གར་དེར་འགྲོ་དགོས་ཀྱི་ཡོད། དེ་འདྲས་གསུངས་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་ང་གུང་སེང་འགྲོ་ཆོག་མ་གུང་སེང་ལོས་འགྲོ་ཆོག་སོ་སོ་གི་བཟའ་ཚང་རེད། སོ་སོ་གི་སྤུ་གུ་རེད། སུ་ཡིན་ན་ཐུག་ཆོག་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབྱེ་བ་ཕྱེ་དགོས་ཀྱི་འདུག་རེད་བ། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། བཀའ་ཤག་ཚོ་ཡིན་ན་རེད། སུ་ཡིན་ན་གུང་སེང་འདི་ཁོ་རང་སྒེར་གྱི་ཐོག་ནས་ཕེབས་པ་མ་གཏོགས་གཞུང་འབྲེལ་གྱི་ཨ་ནི་མཛད་སྒོ་གི་ལམ་རིམ་གཅིག་ངོས་ནས་ནི། ད་ངས་ཁ་ཐུག་ཞུས་པ་ཡིན་ན་གཞུང་འབྲེལ་གྱི་ཨ་ནི་གནས་སྟངས་གཅིག་གི་ཐོག་ནས་ཨ་རི་ཕེབས་ཡ་རེད་བ། འདི་གི་ཨ་རི་རྒྱ་གར་ནས་ཨ་རི་བར་དུ་ནང་ལ་ཕེབས་ཡ་འདི་གི་གནམ་གྲུ་གི་རེད། ཟས་སོང་རེད། བསྡད་ས་རེད། ག་རེ་ཡིན་ན་ཁོ་ཡ་གཅིག་གི་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་མ་དངུལ་ངོས་ནས་བཏང་གི་ཡོད་རེད་བ། ཨ་རི་ནས་ཁེ་ན་ཌ་འགྲོ་ཡ་ལ་གལ་ཁུ་ཞིག་མ་རེད་བ། ཧྲིབ་ཙི་རེད་བ། དེ་ཐག་རིང་པོ་ཞེ་དྲག་གལ་མ་རེད་བ། འགྲོ་སོང་། སོང་ཙང་འདི་ཚོ་ཕྲན་འདི་ཚོ་དབྱེ་བ་ཕྱེ་ནས་ཁོ་རང་གུང་སེང་ག་དུས་ཕེབས་ཀྱི་ཡོད་ན་གུང་སེང་ རྡ་རམ་ས་ལ་ནས་དགོངས་པ་ཞུ། ཉི་མ་གསུམ་ཕེབས་ཀྱི་འདུག་ན་རེད། ཟླ་བ་གསུམ་ཕེབས་དགོས་ཀྱི་ཡོད་ན་རེད། ཟླ་བ་གཅིག་ཕེབས་དགོས་ཀྱི་ཡོད་ན། ཨ་ནི་གཞུང་འབྲེལ་གྱི་ལས་ཀ་དང་མཉམ་དུ་རེད། ཏྲེ་ཏྲེ་མ་བཏང་སྟེ་ཉ་དང་ཉུང་མ་ཚང་མ་ཏྲེ་ཏྲེ་བཏང་བ་ཡིན་ན། ཨ་ནི་མི་མང་གི་སྒོ་ང་ནས་བསམ་ཚུལ་མང་པོ་ཞིག་ཐོན་ཡོང་གི་རེད་བ། རང་དབང་མེད་པ་ཐོན་ཡོང་གི་རེད་བ། འདི་གཅིག་ཞུ་ཡ་ཡིན། དེ་ནས་ད་སྟབས་བདེ་ལགས། ལགས་སོ། འདི་ད་ལྟ་གཏམ་ཚེ་ལགས་ཀྱིས་སྤུ་གུ་ནང་མི་སྤུ་གུ་གི་དཔེ་ཅིག་བཞག་དུས་ཡང་ང་འདི་དྲན་སོང་རེད་བ། ད་ད་ལྟ་སྲིད་སྐྱོང་གིས་བཀའ་མོལ་ག་རེ་གསུངས་སོང་ལབ་ན། ཡང་ཁ་སང་འདི་བ་ཅིག་ལ། ད་དཔེར་ན་གཞིས་ཆགས་ཁག་འདི་བ་ལ་མི་སྐྱོ་བོ་འདི་འདྲས་ཀྱི་སྤུ་གུ་བུ་ཕྲུག་འདི་ཚོ་གི་མི་ཚང་ཆེན་པོ་ནང་བཞིན་མོ་ཊ་ཉོ་དགོས་ཡོད། སྦག་སྦག་ཉོ་དགོས་ཡོད། འདི་འདྲས་ལབ་ཀྱི་འདུག་འདི་ནང་བཞིན་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ད་ལྟ་སྤྲང་པོ་འདྲ་བོ་ཅིག་ལ་དཔེ་བཞག་བྱས་རེད་བ། སྤྲང་པོ་འདྲ་བོ་ཅིག་ཆགས་ཡོད་ཟེར་ན། ད་འདི་འདྲས་ཅིག་ལ་དཔེ་བཞག་བྱས། ད་ཁྱོད་རང་ཚོ་ག་རེ་བྱེད་ལབ་ན་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད་ཟེར་ན་ནི། སྐད་ཆ་འདི་འདྲས་འདྲ་བོ་བཤད་འགྲོ་གི་འདུག་སྔོན་མ་གི་ང་ཚོ་སྲིད་ཟུར་གྱི་སྐབས་ལ་ཡིན་ན་འཆར་གཞི་དང་ལས་འཆར་ག་རེ་ཡོད་ན་ཡང་ཁྱོད་རང་ཚོ་སྒྲིག་ཤོག་དཔལ་འབྱོར་སྒང་ལ་ང་ཚོ་ག་རེ་ཡིན་ནའི་བཏང་གི་ཡིན་ཟེར་བ། ལས་འཆར་དངོས་གནས་ཡོད་པ་ཡིན་ན་དེ་ག་ཙམ་གྱི་སྤོབས་པ་ཡོད་རེད། ཡ་གི་སྒང་ལ་བསྡད་མཁན་དབུ་ཁྲིད་ལ་སྤོབས་པ་དང་སྙིང་སྟོབས་དང་བློ་སྟོབས་དེ་དགོས་རེད་མ་གཏོགས་གཅིག་གི་རེད་བ། སྐབས་སྐབས་ལ་ཞེ་པོ་བློ་སྟོབས་ཡོད་མདོག་མདོག་འདྲ་བོ་བཤད། སྐབས་སྐབས་ལ་དཔེ་ང་སྤྲང་པོ་ཡིན། ང་ནོར་གྱི་འདུག་ང་སངས་རྒྱས་མ་རེད་བ། འདི་འདྲ་འདྲ་བོ་ཅིག་ལབ་རེད་བ། སྐབས་སྐབས་ལ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བཞག་རྒྱུ་འདི་ཚོ་ལ་སྔོན་མ་ཡིན་ན་ཅིག་གི་དགག་བྱ་དང་དགོས་པ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དུས་འཁོར་དབང་ཆེན་ཕྱིར་འཐེན་བྱས་ལ་སྐྱག་རྫུན་རྐྱང་རྐྱང་བཤད་ནས་སྤྱི་ཚོགས་ནང་གཅིག་དཀྲུགས་སོང་བ། ད་ད་ལྟའི་སྐབས་ལ་ཁོ་རང་ལ་རྐུབ་བཀྱག་འདི་ཡོད་རེད། དངོས་གནས་དྲང་གནས་ད་ང་འཇོན་གྱི་ཡོད། བྱེད་རྒྱུ་ཡོད། བཏང་རྒྱུ་ཡོད། ག་རེ་བྱེད་ན་བྱེད་དང་། སུས་བྱས་བཀག་ཡོད་མ་རེད། ལག་པ་སུས་བྱས་བསྡམས་ནས་བཞག་ཡོད་མ་རེད་བ། ངེད་ཀྱི་དར་ནག་ཚོགས་པ་འདི་ཚོས་ལབ་ཀྱི་ཡོད། ད་ལྟ་ཁྱོད་རང་ཚོ་གི་དབུ་ཁྲིད་ཡ་གི་སྒང་ལ་བཞག་བཞག་རྒྱུ་འདི་གི་ད་གཞིས་ཆགས་ཁག་འདྲ་བོ་ཅིག་ཡིན་ན་ཞིང་ཁ་གང་ག་མ་ག་ཤི་སོང་། ཧོན་སུར་ཀོ་ལེ་གྷལ་མོན་གྷོ་ཚང་མ་ཞིང་ཁ་གང་ག་སྟོན་ཐོག་སྐྱེས་ཡོད་མ་རེད་ད་ལོ། ད་འདི་འདྲའི་སྐབས་ལ་ཡང་ཁོས་ཀྱི་དཔལ་འབྱོར་སྒང་ལ་མཐུན་འགྱུར་རྒྱག་གི་ཡིན་ལབ་ཡ་འདི་འདྲ་ཚིག་གཅིག་ཡོད་གོ་ཡ་ཡོད་མ་རེད། ཤེས་ཡོན་སྒང་ལ་ཚིག་གཅིག་གོ་ཡ་ཡོད་མ་རེད། ད་ག་རེ་སྟོན་ཡ་འདུག་ལབ་ཡོད་ཁྱོད་རང་ཚོ་ལ། ང་ཚོས་ཀྱི་དེ་ག་ཙམ་གྱི་སྐྱོན་བརྗོད་སྟོང་པ་བྱེད་ཀྱི་ཡོད་མ་རེད་ད། དངོས་གནས་དྲང་གནས་དབུ་ཁྲིད་ཀྱི་ཤེས་ཚད་དང་དབུ་ཁྲིད་ཀྱི་འཇོན་ཐང་སྙིང་སྟོབས་ཅིག་ཡོད་རེད། འདི་མི་འདུག་ཟེར་ནས་ང་ཚོས་འདི་ལབ་ཀྱི་ཡོད་རེད། མ་གཏོགས་ཅིག་གི་ཁོ་ལ་ཟུར་དུ་ཨ་ནི་ང་ཚོས་སྐྱོན་བརྗོད་བྱེད་ཡ་དང་ཨ་ནི་འདི་ཅིག་ང་ཚོ་གི་འདྲ་མ་འདྲ་ལབ་ཡ་འདི་འདྲ་ང་ཚོས་བཤད་ན་ཡང་འགྲིག་གི་མ་རེད་རེད་བ། འདི་ཡིན་དུས་ཨ་ནི་དངོས་གནས་དྲང་གནས་ཀྱི་དབུ་ཁྲིད་ཀྱི་འདི་ཁོ་གི་ང་ཚོ་ཀོ་ལི་ཊི་འདི་ཁོ་ལ་མི་འདུག་ད་ང་ཚོ་ཡིན་དུས་དབུ་ཁྲིད་ཡག་པོ་ཅིག་མ་འོངས་པ་ལ་ང་ཚོ་བསྐོ་གཟབ་གཟབ་བྱེད་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་དགུང་ལོ་འདི་ག་ཕེབས་ཚར་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་འདི་མཉམ་པོ་འགྲོ་དུས་དགྱེས་ཚིག་ཚིག་འཛུམ་ཚིག་ཚིག་ཅིག་ཕེབས་ན་ཁྱོད་ཚོ་དགའ་གི་འདུག་ངོ་ནག་སིག་སིག་ཕེབས་ན་དགའ་གི་འདུག་ད་རྡོག་རྡོག་འདི་རེད་ད། འདི་གཉིས་རེད། འདི་སྒང་ལ་དྲི་བ་དྲིས་ཡ་རེད་བ། འདི་ཁྱོད་རང་ཚོ་རེད། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་ཕམ། རྒྱལ་བ་རིན་པོ་ཆེ་ཞལ་ངོ་གང་ག་ནག་སིག་སིག་བྱས་ནས་ཁྱོད་རང་ཚོ་བརྗེད་ངས་འགྲོ་གི་ཡོད་ན་ཨ་ནི་ཁྱོད་རང་ཚོ་གི་ལག་པ་རེད། མི་མང་ཚོ་གི་རེད་བ། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་འཛུམ་སིག་སིག་བྱས། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཚོར་ཚོར་བྱས་ནས་ཞབས་ཕྱི་ཞུ་ཐུབ་མཁན་ཅིག་ཨ་ནི་ང་ཚོས་བླུག་ཐུབ་པ་ཡིན་ན་ང་རང་ཚོ་མི་མང་གི་འགན་འཁྱེར་བ། གཞིས་ལུས་སྤུན་ཟླ་གཞིས་ལུས་སྤུན་ཟླ་ལབ་ན་ང་ཚོ་ཞེ་པོ་ཤེས་ཀྱི་ཡོད་རེད། གཞིས་ལུས་སྤུན་ཟླ་ཚང་མ་རེད་བ། ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་སླེབས་ནས་མ་དགའ་མཁན་མང་པོ་འདུག་ད་དཀོན་མཆོག་འདུག་རེད་བ། སྐད་ཆ་བཤད་རེས་ཡོད་རེད་བ། ཧང་སང་གི་འདུག་ཁྱོད་ཚོ་གི་མི་འདི་འདྲས་ག་འདྲས་ཤིག་བླུག་པའི་ལབ་འདུག་ད་ང་བླུག་བྱུང་མ་བྱུང་ལབ་ཀྱི་ཡོད། ད་སོ་སོ་སོ་ལབ་པ་རེད་བ་ཡ། ད་ང་ཚོ་མི་མང་ད་ལྟའི་ཆ་ལ་ཡ་ཨ་ནི་མི་མང་ནང་ལོགས་ལ་ཆབ་སྲིད་གཙོ་བོ་ཅིག་བརྩད་བྱས་འོ་འདི་འདྲ་བྱས་ནས་ཁོ་ཡར་ཁྱེར་བསྡད་ན་མ་གཏོགས་ཅིག་གི་ད་འདི་ག་ལེ་ག་ལེ་ངས་འགྱུར་བ་འགྲོ་གི་རེད། ཨ་ནི་ཁྱོད་རང་ཚོ་སེམས་ཁྲལ་མ་བྱེད་ལབ་ཀྱི་ཡོད་མ་གཏོགས་ཅིག་གི་མི་ཚང་མ་རྣམ་རྟོག་ཟ་བསྡད་ཤག་དཀོན་མཆོག་བོད་ནང་བསྡད་མཁན་ད་ཚིག་གཅིག་ཁོ་དོན་དག་གཞས་བཏང་མཁན་དེ་བོད་ནང་ནས་ཡོད་མ་རེད། ཁ་སང་ཁོ་ཚོས་གཞས་རྫུན་མ་འདྲ་བོ་བརྩམས་ཀྱི་སྲིད་སྐྱོང་ག་རེ་ཟ། རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ཨ་ནི་ག་རེ་ཟ། གཅིག་གི་ཞུ་བོ་ཡིན་པ་འདྲ་བོ་ཅིག་ཧ་ལམ་མ་སོང་ན་དཀོན་མཆོག་གསུམ། ཁོ་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་འདྲ་བོ་ཅིག་བྱས་ནས་ཅིག་གཞས་འདྲ་བོ་བཏང་དང་ངོ་ཚ་ཡ་མེད་པ་ཡག་པོ་དྲན་དང་དཀོན་མཆོག་གསུམ། འདི་ཚོ་བོད་ནང་ལ་བསྡད་མཁན་འདི་ཚོ་གོ་ན་ཡང་དཀོན་མཆོག་གསུམ་ངོ་ཚ་གི་རེད། ཇོ་བོ་རིན་པོ་རེད་ད། བོད་ནང་བསྡད་མཁན་འདི་ཚོ་དཀོན་མཆོག་སོ་སོའི་སྲོག་བློས་བཏང་གི་རེད། སྲིད་ཟུར་སྐབས་ལ་གཞས་བཏང་མཁན་གཅིག་མཐུད་གཉིས་མཐུད་བྱས་ནས་སླེབས་སོང་བ། ད་ལྟ་བོད་ནང་ལ་མང་ཆེ་ལབ་ཀྱི་འདུག་ད་ཁྱོད་ཚོ་མི་འདི་འདྲ་ཞིག་ག་འདྲ་ཞིག་བླུགས་རེད་ལབ་ཀྱི་འདུག་ར། ད་འདི་འགན་དེ་ང་ལ་ཡོད་མ་རེད། ངས་བླུག་རྒྱུ་མ་བྱུང་ལབ་ཀྱི་ཡོད། ཡིན་ན་ཡང་ང་ཚོ་བོད་པ་ནང་ལོགས་ལ་ད་སྐུ་དྲག་རིང་ལུགས་ཟེར་ན་མི་འདུག་འདི་འདྲས་ཀྱི་གནོན་ཤུགས་ཀྱི་འོག་ནས་འདི་འདྲས་མི་ཁ་ཐོག་བཅད་མེད་རྒྱུ་ཅིག་བླུགས་བཞག་རེད། ཁོ་ལས་ང་ཚོ་འདྲ་བོ་ཅིག་ཡིན་ན་ཡང་སྐད་སྒྱུར་ཁྲིད་བྱས་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་པ་ཡིན་ན་ང་ཚོ་ཡག་བཤད་ཐུབ་ཀྱི་རེད། དྲང་པོ་བཤད་ན་རེད་བ། ཁོ་སྤྱི་འཐུས་ལོ་ག་ཚོད་ར་20་ག་ཚོད་རེ་ཅིག་བྱིན་ཡིན་ལབ་ན་ཡང་ཁྲིམས་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་རེད་བ། ཡང་ཁོ་རང་གིས་འདི་བྱེད་ཀྱི་འདུག་ཡ། ཁོ་རང་ད་ལྟ་ག་ལ་ཡོད་དོ། སྤྱི་འཐུས་རྣམ་པ་ཚོ་གིས་སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ་གི་འདུག་ལབ་དང་ཁོ་རང་ཁོ་རང་ལ་གཞུ་གི་ཡོད་རེད་ད། སྤྱི་འཐུས་རྣམ་པ་ཚོ་མ་རེད། སྤྱི་འཐུས་རྣམ་པ་ཚོ་ནང་ནས་ད་ལྟ་ཆུང་ཆུང་གི་སྤྱི་འཐུས་དེ་ཚོ་ནི་ངས་ད་གིན་ལབ་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཡར་ལངས་ན་སྤོས་རྐང་གཅིག་རེད། མར་འགྱེལ་ན་སྤོས་རྐང་གཅིག་རེད། ཁོ་ཚོ་ཨ་ཀི་པི་ཅི་གང་ཡང་ཡོད་མ་རེད། དྲང་པོ་དྲང་བཞག་ཤེས་དགོས་རེད། ད་འདི་ཚོ་ལ་དགའ་གི་ཡོད་མ་རེད། ད་འདི་ཚོ་ལ་མ་དགའ་དུས་ཁོ་ཚོས་ག་རེ་བྱེད་ཡས་འཆར་གཞི་ཡོད་རེད་ཟེར་ན། སྤྱི་སྤྱོད་སྒེར་བདག་རང་བྱས་ནས་འགྲོ་ཡས་ཀྱི་འཆར་གཞི་ཡོད་རེད་བ། སྔོན་མ་ལམ་ཁ་ལ་ཁྲིད་ཡས་ཀྱི་འཆར་གཞི་ཡོད་རེད། འདི་འགྲོ་ཐུབ་ཀྱི་མ་རེད་བ། ང་ཚོ་འདྲ་བོ་ཅིག་ཡིན་ན་རེད་བ། འདི་ཡིན་དུས་ག་ནི་མི་མང་ཚང་མས་ཀྱི་འདི་སྒང་ལ་ཨ་ནི་དངོས་གནས་དྲང་གནས་དགོངས་པ་བཞེས་དགོས་རེད་དྲན་གྱི་འདུག་ད་ང་ཚོ་འདུག་བྱས་བསྡད་བསྡད་ན་ངས་ད་གིན་གང་དེ་ལབ་པ་ནང་བཞིན་རེད། ང་ཚོ་གཅིག་བཤད་ན་ཀུན་གྲོལ་ཡས་དེ་ང་ཚོ་ལ་ག་རེ་ཡོད་རེད་ལབ་ན། ང་ཚོའི་གི་སྲིད་སྐྱོང་སྤེན་པ་ཚེ་རིང་དང་སྲིད་ཟུར་བློ་བཟང་སེང་གེ་ལབ་ན་ང་ཚོའི་གི་དབྱེ་བ་ཕྱེ་ཡས་དེ་འདྲ་གང་ཡང་ཡོད་མ་རེད། ད་ལྟ་འདིའི་ནང་ལོགས་ལ་ང་ཚོའི་གི་ག་རེ་བྱེད་དགོས་རེད། གཅིག་དམངས་གཙོ་ཡང་དག་པའི་སྒང་ལ་དངོས་གནས་ཤར་བསྐྱོད་བྱེད་མཁན་ལབ་དགོས་རེད། སྲིད་ཟུར་འདྲ་བོ་བྱས་ན། ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་བྱས་ན། སྐུ་དྲག་རིང་ལུགས་ལ་འདི་ཚོ་གི་ག་རེ་ལབ་པ་འདི་ཤར་བསྐྱོད་བྱས་ནས་འགྲོ་གི་ཡིན་ལབ་དགོས་རེད། ད་འདི་ང་ཚོ་དམངས་གཙོ་དགོས་ཡོད། འདི་དགོས་ཡོད་ལབ་ཡས་ཅིག་ཡོད་རེད་བ། གདམ་ག་འདི་གཉིས་སྒང་འགྲོ་ས་གང་ཡང་ཡོད་མ་རེད། ད་ལྟ་རྗེས་མ་འོས་བླུགས་པ་ཡིན་ན་ཡང་སྲིད་ཟུར་གྱི་མི་གཅིག་དཔེར་ན། སྐལ་རྡོར་དབུ་དཀར་ཚང་འདྲ་བོ་ཅིག་ཡིན་པ་ཡིན་ན། དབུ་དཀར་ཚང་འདྲ་བོ་ཅིག་འཁེལ་བ་ཡིན་ན་ཡང་ག་རེ་ལབ་ཀྱི་རེད། སྲིད་སྐྱོང་གི་མི་རེད། སྲིད་སྐྱོང་གི་རེད་ཅིག་ལབ་ནས་ཁོ་ཚོས་སྔོན་མ་ནས་རྐང་པ་འཐེན་ཡོད་ན་མེད་ན། སྐུ་པར་མར་ཕབ་མེད་ན་ཕབ་རེད་ན་ཁོ་ཚོས་སྐྱོན་བརྗོད་བྱས་ཡོད་ན་མེད་ན། ལུང་པ་གང་བྱས་སོང་། ཁོ་ཚོས་འདྲ་མ་འདྲ་18་བྱས་སོང་། ད་འདི་ནང་བཞིན་ཡང་སྤེན་པ་ཚེ་རིང་ཁོ་རང་གི་མི་གཅིག་ཡོད་པ་ཡིན་ན་ཡང་དེ་ལ་ཡང་འདི་འདྲ་བྱས་ནས་སྐྱོན་བརྗོད་བྱས་ནས་འགྲོ་བསྡད་དེ། ད་ང་ཚོ་གི་སྤྱི་ཚོགས་ཁོ་རང་གི་ཁོར་ཡུག་གི་འགྲོ་སྟངས་འདྲ་བོ་ཅིག་རེད། ཡིན་ན་ཡང་ང་རང་ཚོ་གི་སྡོམ་ཚུར་བརྒྱབ་པ་ཡིན་ན་དམངས་གཙོ་དགོས་ཡོད། ཨ་ནི་དམར་ཤོག་དགོས་ཡོད་ལབ་དེ་རེད་ད། ཐམས་ཅད་ལ་ཕེབས་ཚར་ཡིན་ཟེར་བ་ད། མ་མེད། ད་དེ་ངས་འདི་ནི་མ་ཡིན། ཁོང་ཚོས་ཡི་གེ་འདི་ཚོ་བྲིས་ཀྱོག་འདི་འདྲ་དེ་ཀློག་ཨ་ནི་ང་ག་གསུངས་དང་། ཨ་ནི་དེ་འདྲ་འདྲ་བོ་བྱས་ཐམས་ཅད་ལ་ད་འདི་མ་གཏོགས་ང་གཞན་པ་གང་ཡང་བཤད་མེད། ངས་འདི་ག་འདི་འཛུལ་བྱས་རང་གི་སེམས་ཚོར་འདི་འདི་ནི་འདི་ ད་འདི་རེད་ད་རེད་བ། ད་ང་རང་ཚོ་ཕར་ཚུར་མང་པོ་ཅིག་གིས་སོ་སོ་སོ་གི་ཚོར་བ་བསམ་ཚུལ་བཤད་པ་ལས་ལྷག་ཙམ་ཟེར་གི། སྔོན་མ་ལ་ཡང་ང་རང་ད་བསྟན་འཛིན་ལུང་རྟོགས་ལགས་རེད། ངག་དབང་མཁྱེན་རབ་ལགས་རེད། དེ་ག་ནང་བཞིན་མང་པོ་ཅིག་ཡོད་རེད། ད་ང་ཚོ་ཚང་མ་གིས་ག་རེ་ཤེས་དགོས་ཡོད་ལབ་ན། ད་ལྟ་མི་གཅིག་གིས་མཚན་གཅིག་བཀོད། མཚན་འདི་ཁོ་རང་གིས་ཕར་འཐེན་སོང་བ། ཁོ་རང་ལ་ངས་གསལ་པོ་ཞུ་དགོས། ཁོ་རང་མིང་ངས་འབོད་ཀྱི་མེད། གང་ཟེར་ན་ཁོ་རང་གིས་ཕར་འཐེན་སོང་། དེ་ཡིན་དུས་ཙམ་པ་མིང་འབོད་ཀྱི་མེད། ངག་དབང་མཁྱེན་རབ་དང་ང་རང་གཉིས་ད་རེས་དེའི་དོན་བྱས་རེད་བ། དམིགས་བསལ་གྱི་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་མཉམ་དུ་ལ། སྒེར་སོ་སོ་ངོས་ནས་ནི་ཕ་ཐོག་བུ་ཐོག་གི་དགྲ་ཤ་ལེན་ཡ་ལ་སོགས་པ་གཅིག་རྒྱག་ལ་སོགས་ག་སྐུ་ཅིག་མེད་ད། གསལ་པོ་གསལ་རྐྱང་ཞུ་གི་ཡོད་རེད་བ། ཁོ་རང་2020་ནང་ལ་འོས་བསྡུ་བཞེངས་དུས་ཙམ་པ་ལ། ཁྱེད་རང་ཚོ་དྲི་བ་ག་རེ་ཡོད་ན་དྲི་བ་བཀོད་ཤོག་ཅེས་ཅེས་གསུངས་པ་རེད། གཅིག་གཉིས་པ་འདི་ལ་བོད་མི་ཞིག་ཡིན་པའི་ཆ་ནས་རེད་བ། ད་རིང་ད་ང་ཚོ་གི་ཨ་ལས་རྒྱ་ནག་ལ་ཡ་མང་པོ་ཅིག་གིས་བྲིས་ཤག་དེ་ན་རྒྱ་ནག་ལ་ཡ་ཁ་བཏགས་ཅིག་སྐད་བཤད་དགོས་རེད། སྡིངས་ཆ་ག་རེ་སྒང་ནས་ང་རྒྱ་ནག་ལ་ཁ་བཏགས་ནས་སྐད་བཤད་དགོས་རེད། ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་ནི་གསུངས་ཚར་རེད། ཆ་ཤས་མེད་ན་སྐྱག་པ་ཟ་ག་ག་རེ་བྱས་ནས་སླེབས་པ་ཡིན། བོད་ལ་བསྡད་དགོས་རེད་བ་ཅེས་གསུང་དགོས་རེད་བ། ཁས་ལེན་དགོས་རེད་བ། ཁྱོད་ཚོ་གིས་ད་ངས་སྡིངས་ཆ་ག་རེ་ངོ་གདོང་ག་རེ་སྟོན་ནས་རྒྱ་ནག་ལ་ཡ་དགག་པ་བརྒྱབ་ངོ་ལོག་བྱེད་དགོས་རེད། བྱས་ཙང་ང་ཚོ་འདི་འདྲའི་གི་རྐྱེན་གྱིས་ཨ་ནི་ང་ཚོ་ཚང་མ་མི་མང་ཚང་མ་འཁྲུག་ཆ་དོད་པོ་ཆགས་ཏེ་འདི་འདྲ་ཆགས་དགོས་རེད་བ། མི་གཅིག་གིས་གདོང་པ་གཉིས་སྟོན་ཅིག་བཀའ་མོལ་གནང་གི་འདུག་བ། སྤྱི་འཐུས་གྲོས་ཚོགས་ནང་ལ་མར་སླེབས་ཡོང་དུས་ཙམ་པ་ཧ་ལམ་མ་སོང་ན་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་མ་རེད། རང་དབང་རང་བཙན་ཡིན་པའི་གི་རྒྱལ་ཁབ་རེད། ཡང་སྡིངས་ཆ་གཞན་པ་ཨ་རི་འདྲ་བོ་ཅིག་ལ་སླེབས་ཡོང་དུས་ཙམ་པ་བོད་འདི་རང་བཙན་ཡིན་པའི་རྒྱལ་ཁབ་ཡིན་པ་དང་། ད་ལྟའི་སྐབས་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ཁོ་རང་བསམ་པ་ལ་ཁོ་རང་དྲང་པོ་ཞེ་པོ་བཤད་ཀྱི་ཡོད་ཀྱི་རེད་བསམ་གྱི་རེད། དྲན་གྱི་ཡོད་ཀྱི་རེད་བ། དེ་ཡིན་ན་འདིའི་གྲས་འདི་ཚོ་འདུག་བ། བཀའ་མོལ་འདིའི་གྲས་འདི་ཚོ། Being a leader, being a political leader who is leading 6 million Tibetan, he is not supposed to take the responsibility to say that Tibet is a part of China. Me, I am a Tibetan. If somebody keep a gun in my forehead, I will never tell Tibet is a part of China. Tibet is forcefully occupied country by the Chinese. དེ་རེད་མ་གཏོགས་ཅིག་གི་རྒྱ་ནག་གི་ཆ་ཤས་རེད་ཟེར་གྱི་གསུངས། ད་ཡང་དེ་ནང་ལོགས་ལ་ནི་མཚན་བཀོད་ག་ཐོན་ཡོང་དུས་ཙམ་པ་སྲིད་སྐྱོང་ལ་དམའ་འབེབས་མ་བྱེད། དམའ་འབེབས་བྱེད་ཀྱི་ཡོད་མ་རེད། ད་ཁོ་རང་གིས་གསུངས་པ་འདི་ལ་དགག་པ་རྒྱག་གི་ཡོད་རེད། ང་ཚོ་གིས་དམའ་འབེབས་བྱེད་པ་དང་དགག་པ་རྒྱག་པ་གཉིས་ཐ་དད་རེད། སོང་ཙང་འདི་མ་ནོར་བ་གནང་རོགས་གནང་། ངས་ཐལ་མོ་རྒྱག་གི་ཡོད། རྣམ་པ་ཚོ་དེ་མཚན་བཀོད་ག་ཡོང་གི་ཡོད་ན་བོད་མི་ས་ཡ་6་དེ་མཐུན་སྒྲིལ་ཡོང་བ་གི་མཚན་བཀོད་རོགས་བྱེད། དཀྲུག་ཤིང་བཏང་ཡ་གི་མཚན་དེ་འདྲ་མ་བཀོད་རོགས་བྱེད་ཞུ་ཡ་ཡིན་རེད་བ། འདི་ང་གི་ཁྱེད་སྐད་བཤད་ནི་བཤད་ཡོད་མ་རེད་བ། ཁྱོད་རང་ཚོ་གི་མིག་བཙུམ་ནི་འོས་བླུག་གི་རེད་བ། འོས་བླུག་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ལས་འགན་རེད། ད་རིང་ཁྱེད་རང་ལ་རེ་བ་ཅིག་རྒྱག་ནས་ང་ཚོ་སྲིད་སྐྱོང་ལ་བསྐོས་པའི་ཁྱེད་རང་གི་བཀའ་མོལ་འདི་གནང་བྱས་འགྲིག་མ་སོང་བྱས་བྱས་གསུང་ཡ་འདི་ཁྱེད་རང་ཚོ་ལས་འགན་རེད་མ་གཏོགས་ལག་པ་བརྡབ་ཡ་ལས་འགན་མ་རེད་བ། འདི་རྒྱ་ནག་གི་འཆར་གཞི་རེད་ཟེར་དུས་ཙམ་ལག་པ་བརྡབ་ཀྱི་འདུག་ངོ་ཚ་དགོས་རེད་བ། བྱས་ཙང་གཏམ་ཚེ་ལགས། གཏམ་ཚེ་ལགས་ཀྱིས་ད་ད་ལྟ་འདི་ནང་ལོགས་མཆན་འདི་འདྲས་དང་འདི་བལྟས་ནས་ཡང་འཚོ་བ་དང་འབྲེལ་བའི་ཐོག་ནས་གཏམ་ཚེ་ལགས་ཀྱིས་ད་འདི་ང་ཚོ་གྲྭ་ས་འདི་བ་ལས་ནི་དགེ་སྐོས་བཀའ་བཀྱོན་བཏང་གི་ཡོད་བ། འདི་ནང་བཞིན་གཏམ་ཚེ་ལགས་ཀྱིས་བཀའ་བཀྱོན་བཏང་གནང་གི་འདུག་ད་འདི་སྒང་ལ་ངེད་ཀྱི་བསམ་ཚུལ་ཅིག་ཞུས་པ་ཡིན་ན་རེད་བ། དཔེར་ན་ང་རང་སྒེར་འདྲ་བོ་ཅིག་ཡིན་པ་ཡིན་ན་ངས་གཏམ་ཚེ་ལགས་ལ་ཞུ་དང་ཞུ་ཡིན། ང་ཚོ་ཁ་སང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པའི་སྐབས་ལ་ང་རང་འགན་ཡར་ལངས་བྱས་རེད་བ། ང་ཚོས་ལས་འགུལ་སྤེལ་ཡས་སྒང་ལ་ཡ་ཨ་ནི་མི་ཚོ་ལ་ཡ་འབོད་སྐུལ་ཞུ་དགོས་ས་ལ་འབོད་སྐུལ་ཞུས་ནས་ང་ཚོས་ལས་འགུལ་ཡག་ཐག་ཆོད་སྤེལ་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ང་འདྲ་བོ་ཅིག་ན་གསུམ་བཅུའི་དུས་དྲན་ཆད་པར་མ་མྱོང་རེད་བ། ད་ལྟ་བར་དུ་རྒྱ་གར་འགྲོ་ན་རྒྱ་གར་ལ་གསུམ་བཅུའི་དུས་དྲན་རྒྱག་གི་ཡོད། ཕྱི་རྒྱལ་ལ་ནི་ཕྱི་རྒྱལ་ལ་གསུམ་བཅུའི་དུས་དྲན། ད་ཁོང་ཚོ་དབུ་མའི་ལམ་གྱི་རྒྱལ་སྲས་རྒྱལ་སྲས་ལ་ནི་ཁོང་ཚོ་གི་ཁྲམ་པ་གཡོ་སྒྱུ་འདི་འདྲ་བཤད་བསྡད་བྱས། ཁོང་ཚོས་ག་རེ་བྱེད་དགོས་རེད། རང་བཙན་འཐབ་རྩོད་པ་འདི་རྩ་མེད་བཏང་ཡས་གཅིག་བྱས་རེད་བ། ཨ་ནི་འདིའི་སྒང་ལ་ཁོ་རང་ཚོ་གིས་ད་ལྟའི་ཆ་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་དུས་མི་མང་ཚང་མ་ལག་པ་བརྡབ་ཀྱི་ཡོད་རེད། གོ་ས་དེ་ལ་རྒྱ་མི་ལ་ཁ་གཏད་བཅག་ནས་རྒྱ་མི་གི་གཞུང་ཚབ་ལ་ཁོ་ཚོ་འགྲོ་ཐུབ་ཀྱི་མ་རེད། དྲང་པོ་བཤད་ན་ང་ཚོ་འགྲོ་གི་ཡོད་རྒྱ་མིའི་གཞུང་ཚབ་ལ་རེད་བ། ད་ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད། ནང་ཁུལ་ནང་ལོགས་ལ་ཨ་ནི་གཅིག་གིས་གཅིག་ལ་ཡ་གཅིག་གིས་ཐུབ་ཚོད་འགྲོ་ས་ལ་ཐུབ་ཚོད་བཤད་ཡས་རེད་བ། འོ་འདི་འདྲ་བྱས་ནས་ཁྲམ་པ་བཤད་དེ་ངས་ཆ་ཚང་དུས་ཚོད་ད། དེ་དབུ་མའི་ལམ་གྱི་ཁ་ལ་འཁྱེར་ནས་ཁ་ལ་འཁྱེར་བསྡད་མཁན་དབུ་མའི་ལམ་གཞུང་འབྲེལ་མ་ཡིན་པའི་དབུ་མའི་ལམ་ཅིག་འདུག་ཨ། ད་དེ་ཚོ་རིགས་དེ་ཚོ་ཚང་མ་གིས་ག་རེ་བྱེད་དགོས་རེད། ཁོ་ཚོ་ངོ་རྒོལ་རྒྱག་འགྲོ་བ་མ་རེད་ཨ། པེ་ཤག་ཟ་ཡའི་དོན་དག་ལ་དབུ་མའི་ལམ་འདི་དྲིལ་བསྒྲགས་བྱེད། པེ་ཤག་ཟ་རེད་བ། ད་འདི་འདྲས་བྱེད་བསྡད་དུས་ད་ང་ཚོ་ཡག་པོ་ལྟ་ད། ད་བཙན་བྱོལ་སྒྲིག་འཛུགས་ནང་ལོགས་སྔོན་མ་ཡིན་ན་VOA་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདི་ཚོ་ཚང་མ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོ་བོ་བཙུགས་བྱས་ད་ལྟ་ཕྱི་ཕྱོགས་སྒེར་བདག་བྱས་ནས་འགྲོ་བསྡད་ཡོད་རེད་རེད་བ། ད་རྡ་རམ་ས་ལ་ལ་ཡོངས་གླིང་སློབ་གྲྭ་རེད་ན་ཡིན་ན་རེད། ད་ག་བ་ཡིན་ན་ཡང་ད་དབུ་མའི་ལམ་གྱི་ཡང་གཅིག་བཙུགས་བྱས་ཡང་འདི་ཡི་ཕྱི་ཕྱོགས་སྒེར་བདག་ཆགས། ཚང་མ་ཕྱི་ཕྱོགས་སྒེར་བདག་བྱས་ནས་འགྲོ་ཡས་ཀྱི་ལམ་ཁ་འདི་སྒང་ལ་ཁོ་ཚོ་འདོད་པ་བྱེད་ཀྱི་ཡོད་རེད། ད་ང་ཚོ་དམངས་གཙོ་སྒང་ལ་འགྲོ་ཡས་ཀྱི་ང་ཚོ་སློབ་སྦྱོང་ཡོད་མཁན་འདྲ་བོ་ཅིག་ཡིན་ན་VOA་ནང་ལ་སློབ་སྦྱོང་ཡོད་མཁན་ཚད་མཐོན་པོ་ཐོག་ནས་རྒྱུགས་སྤྲོད་ཀྱི་ལམ་ནས་ཡ་གི་ལ་བཞག་ད་ཁོ་ཚོ་བཞག་ཡས་ཀྱི་བློ་ཁོག་ཡོད་མ་རེད་ཁོ་ཚོ་ལ། ཁོ་ཚོ་འོ་འདི་འདྲས་ཅིག་རེད། རྡོག་རྒྱག་རེད་བ། དེ་ཡིན་དུས་ཀ་ནས་ད་ང་ཚོ་བདེན་པ་འདི་ལ་མཐའ་གསལ་ཡས་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་གི་མི་མང་དང་མ་སོང་ན་ཚང་མ་ཉམས་རྒུད་འདྲ་བོ་ཅིག་མར་འགྲོ་བྱས་རེད་བ། རྨོངས་གཉིད་རྨོངས་པ་དང་མ་སོང་ན་རྨོངས་པས་སྒྲིབ་བྱས་སྤྲིན་པ་འདི་མར་སྒྲིབ་བྱས་བསྡད་བསྡད་ཡོད་རེད། འདི་སྐབས་ལ་ཨ་ནི་འདི་ནང་ལོགས་ལ་ཨ་ནི་ཡར་ལངས་བསྡད་མཁན་འདི་ད་ལྟ་བདམས་ཐོན་སྲིད་སྐྱོང་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་ཉི་མ་སྤྲིན་པའི་འོག་ནས་ཐར་བའི་དུས་ཤིག་ཤར་ཡོད་ལབ་ཞིག་ད་མ་འོངས་པ་ལ་དེ་རྟག་པ་བརྟན་པ་བསྡད་ཀྱི་མ་རེད། ཡིན་ན་ཡང་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་འདོད་པ་དང་མཐུན་པའི་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕེབས་ཐུབ་མཁན་གྱི་དབུ་ཁྲིད་ཅིག་ང་ཚོ་སླེབས་སྲིད་ཀྱི་རེད། འདི་སྐབས་ལ་ང་ཚོ་ཡང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་འཕེལ་འགྲིབ་མང་པོ་འགྲོ་ཡོད་རེད། བོད་ཀྱི་ཆབ་སྲིད་ལ་འཕེལ་འགྲིབ་མང་པོ་འགྲོ་གི་རེད། ཡིན་ན་ཡང་ང་རང་ཚོ་ཚང་མ་བློ་སྟོབས་མ་ཞུམ་པ་བྱས་ནས་རེད་བ། ད་ལྟ་ནང་བཞིན་བྱས་ནས་ང་རང་ཚོ་ལ་ཅིག་གི་ཅིག་ཐུབ་ཚོད་འགྲོ་གི་འགྲོ་ཡས་མེད་མ་རེད། ལྟ་མཁན་འདི་ནས་མང་པོ་ཡོད་རེད། གཏམ་ཚེ་ལགས་འདྲ་བོ་ཅིག་ཡིན་ན་ཁྲིམས་ལ་སྐྱེལ་ཡ་དང་ང་ཡིན་ན་ཡང་དེ་འདྲས་ཡོང་ཡོད་རེད། གནས་ཚུལ་རེད་བ། ཡིན་ན་ཡང་འདི་ཚོ་ལ་ང་ཚོ་གི་ཞུམ་པ་མེད་པའི་ཐོག་ནས་མ་འོངས་པ་ལ་ང་རང་ཚོ་གོམ་པ་ཅིག་མདུན་ལ་བརྒྱབ་ནས་འགྲོ་ཡས་དེ་ངའི་གནད་འགག་ཆེ་ཤོས་ནང་ནས་ཆེ་ཤོས་རེད་དྲན་གྱི་འདུག་ཆབ་སྲིད་སྒང་ལ་རེད་བ། ང་ཚོ་ལ་ཞེ་པོ་ཅིག་གཏོང་ཡས་གང་ཡོད་མ་རེད། ཁོ་ཚོ་དར་ནག་ཚོགས་པ་དེ་ཚོ་ག་རེ་མོ་ག་རེ་བྱེད་པ་ཡིན་ན་ཡང་རེད་བ། ད་ཡིན་ན་ཡང་ང་རང་ཚོ་གིས་ག་རེ་བྱེད་དགོས་ལབ་ན་ང་རང་ཚོ་གི་བདེན་པ་དེ་འཁྱེར་བྱས་ང་ཚོ་འདྲ་བོ་ཅིག་ཡིན་ན་ཡང་སྤེན་པ་ཚེ་རིང་སྒེར་ལ་ཅིག་རེད་འགྲིག་གི་མི་འདུག་ཟ་སྟངས་འགྲིག་གི་མི་འདུག་བཏུང་སྟངས་འགྲིག་གི་མི་འདུག་ང་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ཁོ་རང་ཚོ་གི་ཕྱོགས་བྱེད་མཁན་ཚང་མ་གི་ཁ་ཐོག་ཏུ་བཏོན་ཡོང་གི་ཡོད་རེད་རེད་བ། ཨ་ནི་འདི་འདྲ་བཤད་སྡོད་དུས་ཙམ་པ་ལ་ང་ཚོ་གི་ཞེ་པོ་ཞེ་པོ་ངེད་ཀྱི་ལག་པ་འཆང་ནས་ཆོ་ཡོད་དྲན་གྱི་མི་འདུག་ད་ལྟ་གཏམ་ཚེ་ལགས་ད་དགོངས་པ་དང་ཚོགས་ཤིག་དེ་ཡིན་ན་ཡང་དུས་ཚོད་དྲན་ག་དུས་ཚོད་ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རེད། སྐྱག་པ་ལག་པ་འཆང་ནས་དྲི་མ་ཁ་ཡ་མ་གཏོགས་གང་ཡོད་མ་རེད། དུས་ཚོད་བཞག་བཞག་ན་ཡག་གི་དྲན་འདུག་ཡིན་ན་ཡང་དེ་ལས་ང་རང་ཚོ་གི་དངོས་གནས་དྲང་གནས་ནམ་རྒྱུན་གྱི་ང་ཚོ་བཤད་པ་ནང་བཞིན་གྱི་བདམས་ཐོན་སྲིད་སྐྱོང་ལ་ཡིན་ན་ང་ཚོ་གི་ད་ལྟ་བཤད་བསྡད་པ་དེ་ངེད་ཀྱི་ཚིག་གཅིག་ཡིན་ན་ཡང་བདམས་ཐོན་སྲིད་སྐྱོང་ཁོ་རང་གིས་བཤད་བསྡད་པ་དེ་ལུང་འདྲེན་བྱས་ནས་བཤད་ཡོད་མ་གཏོགས་ཅིག་གིས་ངེད་ཀྱི་དེ་ལ་བཟོ་བཅོས་བརྒྱབ་ནས་བཤད་བཞག་པ་དང་འདི་འདྲ་ཅི་ཡང་མེད་རེད་བ། ད་ང་ཚོ་གི་བྱེད་ཡས་དེ་ང་རང་ཚོས་བྱེད་ཀྱི་རེད། ཨ་ནི་དར་ནག་ཚོགས་པ་ཁོ་རང་ཚོ་གི་ཕྱོགས་བྱེད་མཁན་དེ་ཚོ་གིས་ཨ་ནི་ངོ་རྒོལ་རྒྱག་ས་དེ་ལ་ནི་ཁོང་ཚོ་སླེབས་ཀྱི་མ་རེད། ཨ་ནི་གཞུང་ལ་ཨ་ནི་ངོ་རྒོལ་རྒྱག་དགོས་ན་ཁོང་ཚོ་ཨང་ཀི་དང་པོ་བྱས་ནས་སླེབས་ཡོང་གི་རེད། སྔོན་མ་དོན་གཅོད་ལས་ཁུངས་ལ་གཙོས་པའི་རེད་བ། ངོ་རྒོལ་མང་པོ་བརྒྱབ་ཡོད་རེད། ད་ཁོང་ཚོ་འདི་ཁོ་རང་ཚོ་གི་ཞེ་པོ་ཡིན་བསམ་གྱི་ཡོད་ན་ཨ་ནི་ད་ཁྱོད་རང་ཚོ་ཐུགས་འདོད་རེད། ང་ཚོ་ཞེ་པོ་ཞེ་པོ་ང་ཚོ་གི་འདི་འདྲའི་འདི་ལབ་ཀྱི་ཡོད་མ་རེད། ག་རེ་ཟ། མི་ལ་སྐྱོན་འཛུགས་དང་འདི་འདྲ་ང་ཚོ་གང་ཡང་བྱེད་ཀྱི་མེད་རེད་བ། འདི་ཡིན་དུས་ཀ་ནས་ཨ་ནི་གཏམ་ཚེ་ལགས་ཀྱིས་ད་ལྟ་འདི་དྲ་རྒྱ་འདི་ནང་བྲིས་ནས་ད་དགེ་བསྐོས་ཀྱི་བཀའ་སློབ། དགེ་བསྐོས་ཀྱི་ཚོགས་ཐོག་དང་འདི་ནང་བཞིན་བཏང་གནང་སོང་ནི་དགོངས་པ་མ་ཚོམ་རོགས་བྱེད་ཞུ་ཡ་ཡིན། ད་ང་རང་བསམ་ཨ་ནི། ཡོད་མ་རེད་མ་རེད། མཚམས་མཚམས་ལ་ང་ཚོ་དྲན་འདི་ཚོ་ཡང་ཏོག་ཙམ་ཅིག་ག་རེ་ལབ་དགོས་རེད། ཅིག་ཧ་ལམ་མ་སོང་ན་ ཐལ་དྲགས་ཀྱི་འདུག་ཨ། ཐལ་དྲགས་ན་ཡག་པོ་ཡོད་མ་རེད། རེད་རེད། ང་ཚོ་ག་དུས་ཡིན་ན་ང་འདྲ་བོ་ཅིག་ཡིན་ན་ག་དུས་ཡིན་ན་འབད་བརྩོན་བྱེད་དགོས་ད། སོ་སོ་གང་ཐུབ་ཐུབ་ཀྱི་མར་དམའ་ས་ལ་བབས་བྱས། རེད་བ། སྤྱི་ཚོགས་འདི་ཡར་ལྷིང་འཇགས་པོ་ཅིག་ཡོང་རོགས་བྱས་ན། ང་ཚོ་ཚང་མ་ལ་འགན་ཡོད་རེད། རེད་བ། ཁྱོད་རང་ཚོ་ལ་འགན་ཡོད་རེད། ང་ལ་འགན་ཡོད་རེད། ད་ང་ཚོ་མ་འོངས་པ་2026ནང་ལོགས་ལ་བསམ་བློ་ཞིག་བཏང་བྱས། དེ་ད་འོས་བསྡུ་ཆེན་པོ་ཅིག་སླེབས་འགྲོ་ཡོད་རེད། དེའི་སྐབས་ནང་ལོགས་ལ་རྣམ་པ་ཚོ་དགོངས་པ་བཞེས་ཡ་གཅིག་ནང་ལོགས་ང་རང་སྒེར་གྱི་བསམ་པ་ནང་ལོགས་ལ། ད་མདོ་སྟོད་ནང་ནས་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ཚར་རེད། མདོ་སྨད་ནང་ནས་ཆགས་ཚར་རེད། ག་རེ་ཟ། ང་ཚོ་དབུས་གཙང་ནང་ནས་ཆགས་ཚར་རེད། ད་ང་ཚོ་མ་ཆགས་ཡ་དེ་མངའ་རིས་ནང་ནས། ད་ང་རང་གི་བསམ་ཚུལ་རེད། རེད་བ། ང་གཅིག་སོ་སོ་གི་ཚོར་བ་རེད། མངའ་རིས་ནང་ནས་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བཟོ་ཐུབ་པ་ཡིན་ན། ཕལ་ཆེར་ང་ཚོ་གི་ད་གཅིག་གི་བར་གསེང་ལྷག་བསྡད་རྒྱུ་ཅིག་ཡོད་རེད་བ། འདི་གི་ཊོ་པིག་ལབ་ར། ད་བརྗོད་གཞི་ཅིག་ཡོད་ར། འདི་དེ་ཡར་འགྲོ་གི་རེད་དྲན་གྱི་འདུག་ངས། མངའ་རིས་ཀྱི་ནང་ནས་ཡར་སྲིད་སྐྱོང་ཅིག་ང་ཚོ་2026ནང་ལ་སླེབས་པ་ཡིན་ན་ལབ་དགོས་ར། ད་ཨ་ནི་ཁམས་པ་ལ་གདུང་སེམས་བྱེད་ཡ་ལ་སོགས་པ་ཅིག་གི་ང་ཚོ་ད་ཡོད་ར་བ། སྐད་ཆ་ཅིག་འདི་དེ་ལོ་ལྔ་རིང་ག་ལ་འཇམ་ཐིང་ངེ་འགྲོ་གི་རེད། འདི་འཇམ་ཐིང་ངེ་འགྲོ་ཚར་བའི་རྗེས་ལ་ཨ་ནི་ང་ཚོ་སྤྱི་ཚོགས་རང་དབང་མེད་པ་ཚུར་ཡར་མཉམ་རུབ་ཡོང་གི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད་མ་གཏོགས། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་ཆབ་སྲིད་དབུ་ཁྲིད་ཀྱི་རེད་བ། དངོས་གནས་དྲང་གནས་དྲང་པོ་བཤད་དགོས། འཐུས་ཤོར་མང་པོ་ཞེ་པོ་ཅིག་བཏང་སོང་། འཐུས་ཤོར། ཨ་ནི་འཐུས་ཤོར་བཏང་བ་མ་ཚད་པ་བྱས་མི་མང་ལ་ཡང་བརྡ་ལན་ག་རེ་སྤྲད་ཀྱི་འདུག་ལབ་པ་ཡིན་ན། ང་རང་གི་ཉམས་མྱོང་གི་ཐོག་ནས་རེད་བ། 2019ནས་ད་བར་དུ་གི་ཉམས་མྱོང་གི་ཐོག་ནས། ཧ་ལམ་མ་སོང་ན་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གཅིག་གི་ལ་ཡ་བརྩི་བཀུར་བྱེད་མཁན་དང་དད་པ་དམ་ཚིག་བྱེད་མཁན་ཁོ་རང་མ་གཏོགས་ཨ་ནི་ད་ལྟ་བར་དུ་སུ་གཅིག་བྱུང་མེད་པའི་བཟོ་འདྲ། དཔེ་མཚོན་བཞག་པ་ཡིན་ན། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པ་འདི་བླ་མ་གཅིག་གི་བཀའ་བརྩིས་ནས་རེད་བ། ང་མེད་པ་ནང་བཞིན་བྱས་བྱས་འགན་འཁྱེར་ཤོག་ཨ་གསུངས་པ་ནང་བཞིན་གཅིག་གིས། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་འགན་འཁྱེར་བྱས་ཕྱག་ལས་གནང་བཞག་པ་འདི། ད་ལྟ་མི་མང་ལ་ཡང་བརྡ་ལན་ག་རེ་སྤྲད་དགོས་ཡོད་ལབ་ན། དེའི་སྐབས་ན་བློ་བཟང་སེང་གེ་གིས་བཀའ་ཤག་དང་བློ་བཟང་སེང་གེ་གི་སྲིད་བྱུས་འདིའི་འོག་ནས་དགའ་ལྡན་ཕོ་བྲང་དང་སྐུ་སྒེར་ཡིག་ཚང་ལ་ཡང་མཐོང་ཆུང་བཏང་བའི་བཟོ་འདྲ་མ་རེད་བ། དེ་དེ་འདྲའི་བྱས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་འདི་ཏག་ཏག་བསྡད་ཀྱི་མི་འདུག་ཨ། སོང་ཙང་ངས་ག་རེ་ལབ་ཀྱི་ཡོད་ལབ་ན། རྣམ་པ་ཚོ་གིས་ང་རང་ཚོ་སྤྱི་ཚོགས་ལ་ཡང་སྟངས་འཛིན་པ། སྟངས་འཛིན་པ་གཅིག་པོ་གཅིག་བཙལ་གྱི་ཡོད་ན་ད་ག་རེད། སྤེན་པ་ཚེ་རིང་གདམ་རོགས་བྱེད། གལ་སྐུ་ཅིག་དགག་པ་མེད། གལ་སྐུ་ཅིག་མེད། མི་100ཐམ་པ་ཐར་ས་ལ་ང་གཅིག་པོ་གཅིག་ལྷག་གི་ནི་མ་རེད། རེད་བ། དེའི་བསམ་བློ་ཞིག་བཏང་དགོས། དོན་ནང་ནས་ང་སུད་སི་ནང་ལ་ཡོང་ངེས། ད་སུད་སི་གཏན་འཇགས་གནས་སྡོད་ལག་འཁྱེར་རག་ཚར་ཀྱོག་གི་མི་གཅིག་ཡིན། མི་100ཐམ་པ་ཐར་ས་ལ་ང་གཅིག་པོ་གཅིག་མུ་གུ་ཤི་ནི་ལྷག་གི་མ་རེད། སོང་ཙང་ང་ཚོ་གི་ང་རང་སྒེར་གྱི་བསམ་པ་ནང་ལ་ང་ཚོ་སྤྱི་ཚོགས་ནང་ལ་སྟངས་འཛིན་པ་གཅིག་བཙལ་གི་ཡོད་མ་རེད། ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་གཅིག་བཙལ་གི་ཡོད་རེད་བ། མི་འདྲ་འདྲ་བྱས་བྱས་ཁྲིད་ཐུབ་མཁན། ང་རང་ཚོ་གནད་དོན་འདི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བཤད་ཐུབ་མཁན། འཛམ་བུ་གླིང་སྡིངས་ཆ་སྒང་ནས་ང་རང་ཚོ་མི་མང་ལ་ཡ་དཔལ་འབྱོར་གྱི་རོགས་རམ་བཙལ་ཐུབ་མཁན་དེ་འདྲའི་ཅིག་ང་ཚོ་གང་ཟག་ཅིག་གདམ་གྱི་ཡོད་རེད་བ། སོང་ཙང་འདི་ངེས་པར་དུ་དགོངས་པ་བཞེས་རོགས་གནང་བྱས་བྱས་འབུལ་དགོས་ཡིན་རེད་བ། འདི་དང་མཉམ་དུ་ལ། ད་རེས་ངས་ཐོབ་རྒྱག་དགོས་བྱས་བསམ་བློ་ག་རེ་འཁོར་སོང་ལབ་ན་2026ཅིག་སླེབས་འགྲོ་བྱས་ཡོང་དུས་ཙམ་པ། ཨ་ནི། ང་ཚོ་གི་ད་ངག་དབང་མཁྱེན་རབ་འདྲ་བོ་བྱས་ན་ཁེ་ན་ཌ་རེད། ཨ་ནི་ང་འདྲ་བོ་བྱས་ན་ཡུ་རོབ་ནང་ལ་རེད། སོང་ཙང་ང་ཚོ་གི་ངག་དབང་ཁེ་ན་ཌ་ཡིན་ན་རེད། ཨ་རི་ཡིན་ན་རེད། ཡུ་རོབ་ཡིན་ན་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་སྤྱི་འཐུས་བྱས་བྱས། གང་ལྟར་ང་ཚོ་གི་སྤྱི་འཐུས་ད་མི་གྲངས་ཀ་གི་ཐོག་ནས་ཡུ་རོབ་ལ་མི་མང་པོ་ཡོད། སྤྱི་འཐུས་གཉིས་ཐེ་བ་དགོས་ཀྱི་འདུག་ཟེར་བ་ཡིན་ན་ད་འདི་ཡར་འདི་འདྲའི་འདི་འདྲའི་བྱས་ནས་ལྷག་བསྡད་ཀྱི་རེད། སྤྱི་འཐུས་གྲོས་ཚོགས་ནང་ལ། དེ་མིན་པ་བྱས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་དགོངས་དོན་ག་འདྲ་ཡོད་པ་ནང་བཞིན་ཅིག་གི་ཡུ་རོབ་ནང་ནས་སྤྱི་འཐུས་གཉིས། བྱང་ཨ་རིའི་ནང་ནས་སྤྱི་འཐུས་གཉིས། ཨ་ནི་འདི་འདྲ་ཡོད་རེད་བ། དེའི་སྒང་ལོགས་ལ་ཡུ་རོབ་བོད་མི་སྤྱི་མཐུན་ཚོགས་པའི་གི་སྤྱི་འཐུས་བྱས་བྱས། ཡང་འདི་འདྲའི་ཅིག་གི་ང་ཚོ་གི་གདམ་ཡག་གི་ཐབས་ལམ་འདྲ་བོ་བཟོས་པ་ཡིན་ན་དེ་ཡག་པོ་འདུག་བསམ་ས་རོགས་ཅིག་ངས་འདི་ཅིག་དྲན་བསྡད་ཀྱི་ཡོད། ཨ་ནི་མཐའ་མ་འདིའི་ནང་ལོགས་ལ་ཁ་སང་ག་བ་བར་སྐབས་ཅིག་ལ་བསྟན་འཛིན་ཡེ་ཤེས་ཀྱི་ཐད་ཀར་རྒྱང་སྲིང་ཅིག་ངས་ལྟ་རྒྱུ་བྱུང་། དེའི་ནང་ལོགས་ལ་ང་ལ་སེམས་པ་ནང་ལོགས་ལ་དངོས་གནས་དྲང་གནས་སེམས་པ་བདེ་པོ་ཞེ་པོ་བྱུང་། སེམས་པ་ནང་ལ་ངར་པོ་ཞེ་པོ་བྱུང་། ད་དེའི་སྐབས་ནང་ལོགས་ལ་རྡ་རམ་ས་ལ་ནང་ལ་རེད་བ། ཧ་ལམ་མ་སོང་ན་ད་ང་རང་གཟུགས་པོ་མེ་དྲག་བཏང་ཅིག་ང་རང་ཤི་རྒྱག་མཁན་ཟེར་མཁན་འདི་འདྲའི་མང་པོ་འདུག་ཨ་ནི་དེའི་སྐབས་ནང་ལ་ཆ་ཤས་ལེན་དེ་གའི་གཞུང་ཞབས་ཀྱི་དངོས་གནས་དྲང་གནས་ད་ཅིག་གི་མི་སྣ་གལ་ཆེན་དོན་ཆེན་འདི་འདྲའི་མང་པོ་ཅིག་སླེབས་ཤག་རྣམ་པ་ཚོ་ལ་ལག་ཐལ་མོ་གཉིས་རྒྱག་ཅིག་བོད་མི་དཀྱུས་མ་ཅིག་ཡིན། སོ་སོ་ཁྱེད་རང་ཚོ་གི་གསན་སྟངས་དང་ཉན་སྟངས་དང་ལྟ་སྟངས་ཐོག་ནས་ ང་ལ་ཡང་ག་འདྲ་རུ་མཐོང་གི་ཡོད་ན། ང་རང་སྒེར་གྱི་ངོས་ནས་ནི་བོད་སྤྱི་པ་རང་བསམ་བློ་ཅིག་འཁྱེར་ཅིག་སྐད་ཆ་བཤད་བསྡད་མཁན་ཅིག་ཡིན་པའི་ཆ་ནས། རྣམ་པ་ཚོ་བོད་པ་སྤྱི་ཚོགས་འདི་དཀྲུག་ས་གི་སྡིངས་ཆ་འདི་འདྲའི་ནང་ལོགས་ལ་སླེབས་ཐུབ་ས་ལ། ད་རིང་ནས་བཟུང་ནས་2024སླེབས་འགྲོ་གི་ཡོད་རེད། དེ་ནས་བཟུང་ནས་བོད་རྩ་དོན་གྱི་ལས་འགུལ་དང་བོད་རྩ་དོན་གྱི་ཨ་ནི་འདི་འདྲས་ཀྱི་ག་རེ་ཟེར་བ་རེད། མཛད་རིམ་འདི་འདྲས་ག་བ་ལ་ཡིན་ན་རྣམ་པ་ཚོ་མཐོང་ཡས་ཡོང་བ་ཅིག་གི་རེ་བ་དང་སྨོན་འདུན་ཞུ་གི་ཡོད་ད། རེད་བ། གསུམ་བཅུའི་དུས་དྲན་ཡིན་ན་རེད། སྐད་འབོད་ག་འདྲ་འདྲ་བོ་ཅིག་ཡིན་ན་རེད། འདི་འདྲའི་སྐབས་ནང་ལོགས་ལ་རྣམ་པ་ཚོ་མཐོང་ཡ་མི་འདུག་སྡིངས་ཆ་འདི་འདྲའི་སྒང་ལོགས་ལ་ཡང་རྐུབ་བཀྱག་འདྲ་བོ་དང་མའིག་འདྲ་བོ་ཅིག་ཟིན་བྱས་ཨ་ནི་གསུང་ཡ་ལ་ཕེབས་ཡོང་དུས་མང་པོ་ཞིག་མཐོང་གི་འདུག་སོང་ཙང་འདི་འདྲའི་ཙམ་མ་ཡིན་པའི་རེད་བ། གསུམ་བཅུའི་དུས་དྲན་ཡིན་ན་རེད། རྒྱ་ནག་གི་གཞུང་ཞབས་ཀྱི་ལས་བྱེད་ཕེབས་དུས་ཙམ་པ་ངོ་རྒོལ་རྒྱབ་ས་ལ་ཡིན་ན་རེད། རྣམ་པ་ཚོ་བོད་མི་གི་མདུན་ལ་དགོས་རེད། བོད་པ་ཚོ་གི་དཀྱིལ་དང་རྒྱབ་ལོགས་ལ་དགོས་མ་རེད་ད། རྣམ་པ་ཚོ་ཁ་སང་ཨ་འདྲ་རྡ་རམ་ས་ལ་ནང་ལོགས་སྡིངས་ཆ་སྒང་ནས་ཞེ་པོ་ཞིག་གསུང་གི་འདུག་ཨ། དེའི་ནང་བཞིན་ཅིག་གི་གསུམ་བཅུའི་དུས་དྲན་ལ་མདུན་ལ་ཕེབས་བྱས། ཆ་ཤས་ལེན་བྱས་འདི་འདྲས་གནང་རོགས་གནང་ཟེར་བྱས། བོད་པ་དཀྱུས་མ་ཅིག་ཡིན་པ་དང་ལག་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཡིན་ད། སོང་ཙང་འདི་འདྲས་རེད། ཐམས་ཅད་ལགས་ཀྱིས་གསུངས་པ་འདི་དངོས་གནས་བདེན་པ་རེད། ཨ་ནི་ཁོང་རྣམ་དངོས་གནས་དྲང་གནས་རྒྱ་ནག་གི་ལས་འགུལ་སྤེལ་ས་དང་འདི་ཚོ་ལ་དང་པོ་ཐོན་དགོས་ཡས་དང་དངོས་གནས་ཀྱི་སེམས་ཤུགས་ཡོད་ན་འདི་འདྲས་བྱེད་དགོས་ཡས་ཅིག་ད་ཁོང་ཚོས་འདི་རྩ་ནས་མ་བྱེད་པ་བྱས། ཨ་ནི་པར་ཅིག་ལ་ད་ལྟ་བཀའ་ཟུར་སྤྱི་ཟུར་དང་པོ་ཐོན་ཡོད་མ་རེད་ད། ཨ་ནི་ག་ལེ་ག་ལེ་ང་ཚོས་མ་སོང་མདོག་དང་མ་སོང་ན་ག་ལེ་ག་ལེ་དངོས་ཡོང་གི་འདུག་ཁ་སང་མི་མང་ལས་འགུལ་སྤེལ་ནས་མི་350ཡིན་ན་ད་ག་ཚོད་ཡིན་ན་500ལབ་ཀྱི་ག་ཚོད་ལབ་ཀྱི་ཡོད་ན་རེད་བ། ད་ཅིག་ཕ་གིར་སླེབས་པའི་སྐབས་ལ་ཨ་ནི་བཀའ་ཟུར་རིན་ཆེན་མཁའ་འགྲོ་ཡིན་ན་ཡང་མར་ཕེབས་བྱས་ཨ་ནི་བཀའ་སློབ་གནང་ཡས་དང་ད་མང་པོ་ཐོན་ཡོང་གི་འདུག་འདི་ངས་ཕྱོགས་གཅིག་ནས་ཡག་པོ་མཐོང་གི་འདུག་ང་ཚོ་གི་མི་མཐོང་དགོས་ཡས་ཚང་མ་མཐོང་དགོས་རེད་བ། བཀའ་ཟུར་རིན་ཆེན་མཁའ་འགྲོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁག་ཡོད་མ་རེད། ག་རེ་ཟེར་ན་ཁོ་རང་གིས་བཀའ་མོལ་འདི་མ་གསུངས་པ་ཡིན་ན་ཁོ་རང་བསྡད་ས་ཁོར་ཡུག་ཚང་མ་དར་ནག་ཚོགས་པ་འདི་འདྲ་ཡིན་དུས་ཡང་ཐུགས་རྒྱ་ནས་སད་ཡས་ཀྱི་ཉེན་ཁ་ཡོད་དུས་ཡང་འདི་འདྲ་ཅིག་གསུང་དགོས་ཡས་ཆགས་ཀྱི་རེད་བ། ད་འདི་ཁོ་རང་ཁ་ཤས་ལ་འདི་ཡོད་རེད་ད། ཁོ་རང་གི་ནུས་ཤུགས་ཡོད་རེད་ད། ག་རེ་ཟེར་ན་ཁོ་རང་ལ་འདོད་པ་མེད་ན་ཡང་འདི་འདྲ་བྱེད་དགོས་ཡས་ཀྱི་རིགས་ཡོང་གི་རེད། དེ་ནས་འདི་ཡོང་དུས་ཀ་ནས་ངེད་ཀྱི་གཙོ་ཆེ་ཤོས་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་དངོས་གནས་ཀྱི་མཐུན་སྒྲིལ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན། ང་ཚོ་སྔོན་མ་གི་ཆོས་རྒྱལ་གོང་མ་དེ་ཚོ་གི་སྐབས་ལ་ཡིན་ན་ང་རང་ཚོ་བོད་མི་གི་སྒང་ལ་གཙོ་བོ་ཤེས་ཡོན་སྒང་ལ་ཤུགས་རྒྱབ་བྱས། ང་ཚོ་ལོ་ཙཱ་བ་མང་པོ་ཅིག་རྒྱ་གར་ལ་ཅིག་སྦྱང་ག་བཏང་ཡས། འདི་གི་སྤུ་གུ་རིག་པ་ཡག་པོ་དེ་ཚོ་ལ་རྒྱལ་པོ་ཁོ་རང་གི་དངུལ་གྱི་གྲངས་ཀ་དེ་འདྲ་སྤྲད་བྱས་ཕ་གིར་སློབ་སྦྱོང་བྱེད་ག་བཏང་ཡས་དེ་འདྲ་བྱུང་ཡོད། འདི་ཡིན་དུས་ང་ཚོ་ཤེས་ཡོན་དེ་མེད་དུ་མི་རུང་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་ནང་བཞིན་སྲིད་ཟུར་མཁས་དབང་བློ་བཟང་སེང་གེ་གིས་འདིའི་ལམ་ཁ་དེ་སྒང་ལ་ཅིག་འགྲོ་ཡོད་རེད་བ། འདི་ཡིན་དུས་ཀ་ནས་ང་ཚོ་དངོས་གནས་ཤེས་ཡོན་དེ་གལ་ཆེན་པོ་བྱས། ཨ་ནི་འདིའི་སྒང་ལ་ང་རང་ཚོ་ལ་ག་རེ་དགོས་རེད་ཟེར་ན། ངས་སྐབས་འགར་ག་རེ་བསམ་གྱི་འདུག་ལབ་ན། ཕ་གི་ལ་སྤྱི་འཐུས་འདི་འདྲས་ཡོད་རེད། བཀའ་ཤག་འདི་འདྲས་ཡོད་རེད། ཁོ་ཚོ་ནི་ང་ཚོ་ལ་ཁེ་རྐྱང་རྐྱང་རེད། རེད་བ། ང་དཔེ་དེ་ཡོད་བསྡམས་ནས་དཔེ་དེ་ཅིག་ཏོག་ང་ཚོ་གི་སྒོ་ང་ནང་གི་གསེར་རིལ་རྐྱང་རྐྱང་ཡ་གི་བསྒྲུགས་ནས་བཞག་ཡོད་རེད། ཁོ་ཚོ་ལ་འདི་འདྲས་ཅིག་གི་གྲོས་ཚོགས་ཚོགས་ཡས་དང་ཨ་ནི་ཅིག་གི་བསམ་ཤེས་བྱེད་ཡས་དང་སྔོན་མ་ཡིག་ཆ་39དང་འབྲེལ་བའི་ཐོག་ནས་ཡིན་ན་ཡང་གླེང་སློང་བྱེད་བྱས་མཉམ་མཐུན་བྱས་ནས་འགྲོ་མ་ཐུབ་ཡས་འདི་གི་ག་རེ་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་ཁོ་ཚོ་ལ། རེད་བ། འདི་ཚང་མ་ཞེན་ཁོག་ཆོས་ལུགས་གཏོར་བཤིག་བཏང་ཡས། ཆོས་ལུགས་རྩ་མེད་བཏང་ཡས། འདི་འདྲས་ཀྱི་ལྟ་བ་འདི་འདྲས་འཁྱེར་བྱས་དར་ནག་ཚོགས་པ་གིས་ཨ་ནི་དཔེ་ཆོས་བརྒྱུད་ཀྱི་སྤྱི་འཐུས་མང་པོ་ལ་སྡང་ཟུག་བྱས། དངོས་གནས་བྱས་ན་སྡང་ཟུག་བྱེད་དགོས་མ་རེད་ད། བཤད་རེས་བཏང་དགོས་རེད། གྲོས་ཚོགས་ནང་ལོགས་ལ་བཤད་རེས་བཏང་ཡས་ལ་ནི་ཁོ་ཚོ་ལ་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་ལ་ལུང་རིགས་མན་ངག་གི་རྒྱན་དང་མ་སོང་ན་ཡོད་རེད་ཁོ་རང་ཚོ་ལ། རེད་བ། ཁོ་ཚོ་ལ་ཡོད་མ་རེད། ཕ་གི་ལྟ་དང་ཕ་གི་ཁ་སང་འདི་ཡོད་བ། ག་རེ་ཟ་ཡ་གི་ཟླ་བ་ཕུན་སྐྱིད་ཀྱི་འདི་སྐད་ཆ་ཚོར་པོ་འདི་ཡར་བླངས་ཡོང་དུས་ཙམ་པ་ལ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཚང་མ་གི་དངོས་གནས་དྲང་གནས་ཀྱི་དྲ་རྒྱའི་ནང་ལ་ཡག་པོ་སྲིད་སྐྱོང་ཁོ་རང་གིས་ཁ་སང་ཁེ་ནེ་ཊི་ཀཊ་ལ་གཏམ་བཤད་བྱེད་དུས་ཁོས་ག་རེ་ལབ་འདུག་ལབ་ན། ཚིག་རེ་རེ་རེ་ནས་ཉན་དང་། དྲ་རྒྱ་ནང་ལ་ཡོད་ལབ་འདུག་ཉན་དང་། ཁྱོད་རང་ཚོ་ཉན་དང་། རེད་བ། ཚིག་རེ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 ་ཉན་དང་། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གིས་བཀའ་སློབ་གནང་དུས་ག་འདྲའི་བདེན་པ་ཤེས་ཀྱི་འདུག་ད་ད་ལྟ་དབུས་གཙང་གི་སྤྱི་འཐུས་ད་ལྟ་གཅིག་གཉིས་ཤིག་འདུག་མདོ་སྨད་ཀྱི་སྤྱི་འཐུས་འདི་འདྲ་ཁ་ཤས་འདུག་ཁོ་ཚོ་ཡར་ལངས་ནས་ག་རེ་ལབ་ཀྱི་འདུག་ཧ་གོ་ཡོད། ད་ཅིག་གི་ག་རེ་ཟ། རྒྱ་མི་དང་ལག་འབྲེལ་འདྲ་བོ་བརྗོད་ན། སོ་པ་དེ་ལག་འབྲེལ་ཡོད་ན་ང་ཚོ་བསྡད་ཐུབ་ས་མ་རེད་ལབ། འདི་འདྲ་མ་གཏོགས་ཡོད་མ་རེད། ད་ཁོ་ཚོ་སྐད་ཆ་མང་ཆེ་དཀྲུག་མཁན་རང་གི་སྐད་ཆ་མ་གཏོགས་ཡོད་མ་རེད། འདི་གི་འོག་ལ་རྒྱུ་མཚན་དང་གནས་ལུགས་ག་གེ་ཡོད་མ་རེད། ད་འདི་དཀྲུག་མཁན་རང་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ནས་ངས་ད་ལྟ་ཨ་འབྲུག་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་རེད། ཨ་ནི་གོ་བོ་བློ་བཟང་དཔལ་ལྡན་ལགས་རེད། དེ་ག་ནང་བཞིན་གྱི་བསྟན་པ་ཡར་འཕེལ་ལགས་རེད། ཁོང་ཚང་མས་ཀྱི་བཀའ་མོལ་དེ་ཚོ་ཡག་པོ་ཅིག་གསན་དང་། རེད་བ། དངོས་གནས་དྲང་གནས་བདེན་པ་ཤེས་ཀྱི་འདུག་འདིའི་རྒྱབ་ལོགས་ལ་བསྟན་པ་ཡར་འཕེལ་གྱི་བཀའ་མོལ་གསུང་རྒྱུ་ཅིག་ནང་ལོགས་ལ་ག་རེ་གསུང་གི་འདུག་ལབ་ན། མི་300 400ག་མ་རེད། མི་5000ཁྲིད་ནས་ཁྲིད་ཐུབ་ལ། འདི་ཁྲིད་ཐུབ་ཀྱི་རེད་ད། རེད་བ། མང་ཆེ་ག་རེ་བྱེད་དགོས་རེད། ད་ ལྟ་ང་ཚོའི་གི་སྲིད་ཟུར་གྱི་རྒྱབ་རྩ་བྱེད་དེ་ཡང་ཚང་མ་ལ་སྒང་ནས་ག་རེ་སྐད་ཆ་དེ་མ་སོན་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཁྱོད་ཚོ་རུག་རུག་བྱས་ནས་བསྡད། འཁྲུག་པོ་མ་བྱེད། སྤྱི་ཚོགས་ནང་ལོགས་ལ་རེད་བ། ང་ཚོ་སྐྱབས་བཅོལ་བྱས་ནས་བསྡད་ཡོད་རེད། ཟང་ངེ་ཟིང་ངེ་མ་བྱེད་ལབ་ནས་བཀའ་སློབ་འདི་འདྲས་རྐྱང་རྐྱང་ཕེབས་ནས་འདིའི་འོག་ལ་ང་ཚོ་འགྲོ་གི་ཡོད་རེད་བ། ད་ང་ཚོ་ཡིན་ན་འདི་འདྲས་ལ་སོ་སོ་གི་རྣ་བ་འགྲོ་བྱས་ང་ཚོ་གི་ད་དངོས་གནས་དྲང་གནས་ཀྱི་བཀའ་མོལ་གསུང་སྟངས་ཡིན་ན་ཡང་ཁེ་དང་རྒྱལ་ཁ་གཞན་ལ་ཕྱིན་གྱོང་དང་བུ་ག་རང་ལེན་ལབ་ནས་འདི་འདྲས་བྱས་ནས་ཕེབས་བསྡད་མཁན་འདི་ཚོ་ལ་ང་ཚོ་དབུ་ཁྲིད་བརྩི་གི་རེད། རེད་བ། དངོས་གནས་ཧོན་འཐོར་གི་རེད་བ། ད་བདམས་ཐོན་སྲིད་སྐྱོང་འདྲ་བོ་བྱས་ན་ཁ་ནས་འདྲ་ཆགས་པོ་གཅིག་བཤད་ཀྱི་རེད་བ། དཀྲུག་མཁན་དེ་ནས་མ་སྐོར་ར་བརྒྱབ་ནས་དཀྲུག་ཐུབ་མཁན་དེ་ཁོ་རེད་བ། ད་དེ་ཡིན་དུས་ཀ་ནས་ཁོས་ཀྱི་སྔོན་མ་ལབ་ཡོད་རེད། སྔོན་མ་བུ་མོ་ངུ་མཁན་མིན་ད་བུ་ངུ་མཁན་མང་པོ་བཞུགས་འདུག་ད་ལབ་ཡ་རོ། དེ་འདྲ་དང་ཨ་ནི་དཔེ་སྤྱི་ཚོགས་ནང་ལ་ཚ་བོ་འདྲ་བོ་བཟོས་བྱས་རེད་བ། ཁོས་དཀྲུག་མཁན་དེ་དཔེ་ཤི་མ་ཤི་དཀྲུག་ཟེར། ད་ང་ཚོས་ད་དུང་འདི་ཧ་གོ་གི་མེད་མདོག་མདོག་བྱས་ནས་བསྡད་ཀྱི་འདུག་མི་མང་ཆེ་དེ་རེད་བ། ང་འདི་ཡ་མཚན་གྱི་འདུག་དེ་ཡིན་དུས་ཕྱོགས་བསྡོམས་ནས་བཤད་པ་ཡིན་ན་གཏམ་ཆེན་ལགས་ཀྱིས་འབོད་སྐུལ་གནང་བ་ནང་བཞིན་བཀའ་ཟུར་དང་སྤྱི་ཟུར་ཚང་མ་ལོག་གིས་ད་མ་འོངས་པ་ལ་འགན་འཁྱེར་བྱས་རང་བཙན་འཐབ་རྩོད་དང་འདི་འདྲའི་སྒང་ལ་ཨ་ནི་སྐད་འབོད་བྱེད་པའི་སྐབས་ལ་མདུན་ལ་ཐོན་ནས་ཕེབས་རོགས་བྱེད་ཟེར་ན་ང་རང་ཡིན་ན་ཡང་དེ་ག་རང་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ང་རང་ཚོ་ཆོས་ལུགས་གཅིག་གི་ཆོས་ལུགས་ཀྱི་འདི་ཚོ་ལ་ཁ་འདྲ་བོ་ཞིག་བཏང་ནས་མ་བསྡད་པ་བྱས་སོ་སོ་བསོད་ནམས་ཟད་པའི་རྒྱུ་རེད། ཆོས་ལུགས་ཀྱི་སྤྱི་འཐུས་དེ་རྒྱལ་བ་རིན་པོ་ཆེ་རང་གིས་ད་ང་ཚོ་གི་ཐམས་ཅད་མཁྱེན་པ་རེད་བ། ད་འདི་འདྲ་གཅིག་གིས་མར་བཀའ་གནང་བྱས་ཆོལ་ཁ་གསུམ་ཆོས་བརྒྱུད་བཞི་གཡུང་དྲུང་བོན་དང་བཅས་པ་ཚང་མ་ཚོགས་བསྡད་ས་གི་ང་ཚོ་གི་གྲོས་ཚོགས་འདི་འདྲ་ཞིག་དགོས་ཀྱི་འདུག་ན་སྐུ་མདུན་རང་གི་དགོངས་པ་ཡོད་བསྡད་པ་དེ་གཏོར་མཁན་དེ་ཁོང་ཚོས་གཏོར་གྱི་འདུག་བ། དར་ནག་ཚོགས་པ་གིས་ཆོས་བརྒྱུད་ཀྱི་སྤྱི་འཐུས་ག་རེ་བྱས་ནས་མ་དགོས་ལབ་དགོས་རེད། རེད་བ། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་མ་དགོས་ན་ཆོལ་ཁ་གི་སྤྱི་འཐུས་ཡོད་དགོས་ཡ་ཡོད་མ་རེད། རེད་བ། ཚང་མ་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཀ་ནས་རྒྱལ་བ་རིན་པོ་ཆེའི་བཀའ་ལ་ཁོ་རང་ཚོ་གི་སྟ་རི་རྐང་པ་སྟ་རི་གཞུ་མཁན་ཁོ་རང་ཚོ་རེད། ད་ལྟའི་ཡོད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཁོ་རང་ཚོ་རྐང་པ་ལ་ཁོ་རང་སྟ་རི་གཞུ་དེ་ནས་ཁོས་གི་གོ་བ་ལོག་པ་བརྒྱབ་ནས་ཚུར་གཡུག་གི་འདུག་འོ་འདི་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཀ་ནས་དངོས་གནས་དྲང་གནས་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ཡང་དངོས་གནས་དྲང་གནས་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ཁ་བཏང་ཡ་ཡོད་མ་རེད། ཞབས་འདྲེན་རེད་ཟེར་ན་ནི་དངོས་གནས་བྱས་ན་ཁོ་རང་བཤད་དགོས་ཡ་ཅིག་རེད། ཚིག་གཅིག་བཤད་ཀྱི་མི་འདུག་བ། རྡོག་རྒྱག་འདི་རེད། ད་གང་ལྟར་དབུ་ཁྲིད་ཀྱི་རྡོག་རྒྱག་རེད་བ། ད་འདི་འདྲ་བྱེད་དུས་གཏམ་ཚིག་ལ་མང་པོ་ཞུ་ཆགས་ས་རེད། ཨ་ནི་ང་དགོངས་པ་ཞུ་གི་ཡིན། ཡ་ཡ་ཨོ་ཀེ། ཚེ་རིང་ཡ་ཡ། ཨ་ནི། Thank you. Take care. Bye bye. བོད་རྒྱལ་ལོ། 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 ཨོ་ཡ་ཨ་ནི་རྣམ་པ་ཚོ་ཚང་མ་ལོ་ད་ལྟ་བར་དུ་ནང་ལོགས་ལ་མུ་མཐུད་ནས་གཟིགས་བྱས་བཞུགས་སོང་། དེ་ལ་ཡང་གུས་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མིའི་ངོས་ནས་ད་ག་ནང་བཞིན་ངག་དབང་མཁྱེན་རབ་ཀྱི་ངོས་ནས་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་མཐའ་མ་འདི་རུ་རྣམ་པ་ཚོ་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། ང་ཚོ་ཚང་མ་ལོ་གི་བདེན་པ་ཡིན། ང་བདེན་པ་ཡིན། ང་དྲང་པོ་ཡིན་མ་གཏོགས་ཅིག་གིས་ཨ་ནི་ག་རེ་ཟེར་བ་རེད། ང་མ་བིན་ཡིན། ང་འདི་ཡིན་ཟེར་ནི་ཤེས་ཀྱི་མ་རེད་བ། སོང་ཙང་འདི་ཡིན་དུས་ཙམ་པ། བདེན་པ་དང་དྲང་པོ་ཁ་གིས་ཙམ་མ་བཤད་པ་བྱས་རེད་བ། གདོང་པ་སྦས་ནས་ཡི་གེ་བྲིས་ནས་གདོང་པ་སྦས་ནས་སྐད་ཆ་ཡར་རི་ཀོཌ་བྱས་ནས་མ་བཤད་པ་བྱས། ང་དང་ངག་དབང་མཁྱེན་རབ་དང་བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་ང་ཚོ་འདྲ་བོ་བྱས་བྱས་འགན་འཁྱེར་ནས་རེད་བ། སོ་སོ་གི་གདོང་གཏོད་ནས་ཨ་ནི་དྲང་པོ་ཡིན་པ་འདི་མི་མང་ལ་མར་གསུང་ཐུབ་པ་ཡིན་ན་སྤྱི་ཚོགས་ལ་ཕན་པ། རང་སོ་སོ་ལ་ཕན་པ། རང་སོ་སོ་ལ་ག་འདྲས་ཕན་གི་ལབ་ན་ཤི་དུས་ཙམ་པ་ལ་ཁྱོད་རང་དངོས་གནས་དྲང་གནས་ཤི་བདེ་པོ། དབུགས་འགྲོ་བདེ་པོ། ཁྱོད་རང་ཤི་ཚར་བ་ཡིན་ན་ཁྱོད་རང་ནང་མི་དང་སྤུན་སྤུན་ཀྱག་དང་སྤུ་གུ་བུ་ཕྲུག་སུ་འདྲ་བོ་ཅིག་ལྟ་གི་འདུག་ན་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་མགོ་བཀྱག་བྱས་འགྲོ་ཐུབ་ཡག་གི་དེ་འདྲའི་ཅིག་ཆགས་ཀྱི་རེད་མ་གཏོགས་ད་ལྟའི་འདྲ་བོ་འདྲ་མ་འདྲ་གདོང་པ་སྦས་བྲིས་རེད་བ། ཨ་ནི་ནག་ཁུང་དཀྱིལ་ལ་སྐད་ཆ་བཤད་སྤྱི་ཚོགས་དྲ་ལམ་ནང་མར་བཏང་འདི་འདྲ་བྱས་པ་ཡིན་ན། སོ་སོ་གིས་སོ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 ་ལ་མགོ་སྐོར་མ་གཡོག་རོགས་བྱེད། ཚང་མ་ཧ་གོ་གི་རེད། ཁྱོད་རང་སུ་ཡིན་ག་འདྲ་ཡིན་ཚང་མ་མཁྱེན་གྱི་རེད། དེ་ཡིན་དུས་ཙམ་པ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ད་ག་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་འདྲ་བོ་མི་གཅིག་གིས་ནོར་འཁྲུལ་ཆུང་ཆུང་ཅིག་བྱས་པ་གཅིག་ལ་ཨ་ནི་དེ་ལ་ཡ་ག་ལབ་དགོས་རེད། གྲོགས་དང་ཁེ་མེད་མ་གྲོགས་དང་ཁེ་མེད་བཏགས་བྱས་ཨ་ནི་ཞེ་པོ་ཅིག་ཡ་སྤྱི་ཚོགས་ནང་ལོགས་ལ་ད་གཉེན་ཆེན་དྲག་ཞེ་པོ་ཅིག་བཟོས་བཞག་གི་འདུག་ཨ། ད་སྤྱི་འཐུས་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ཡིན་ན། སྤྱི་འཐུས་རྒན་པ་ཤེས་ཡོན་སློབ་སྦྱོང་ཡོད་མཁན། ཨ་ནི་ཅིག་གི་ག་རེ་ཟེར་བ་ཉམས་མྱོང་ཡོད་མཁན། དེ་འདྲའི་ཅིག་གིས་རེད་བ། དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་མཁན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཧ་གོ་མཁན་མི་གཅིག་གིས་ཨ་ནི་རེད་བ། ང་རྒྱལ་ཞེ་སྡང་གཏི་མུག་དེ་ཚོ་གྲས་བེད་སྤྱོད་བཏང་ཡོང་དུས་ཙམ་པ་ནམ་ཞག་དུས་རྒྱུན་དུ་ནས་ཁོ་རང་གིས་སྤྱི་འཐུས་གྲོས་ཚོགས་ནང་ལ་མར་ཡོང་དུས་ཀུན་སློང་བཟང་པོ་ཐོག་ནས་སྤྱི་འཐུས་གྲོས་ཚོགས་ལ་འཆར་གཞི་ལེན་གྱི་མེད་པ་འདི་གསལ་པོ་རུ་སྟོན་གྱི་འདུག་ཨ། འོ་དེ་ག་རང་ཡིན། ཚང་མ་ལ་ཐུགས་རྗེ་གནང་། ཚེ་རིང་བླ་མའི་སྐྱབས། Bye bye. Bye bye. Bye bye. བོད་རྒྱལ་ལོ། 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 སྙིང་གཏིང་ནས་ལབ་ཀྱི་ཡོད་ད། ཡ་ཡ། ཅིག་གི་ག་རེ་ཟེར་བ་རེད། ཚོར་བ་འདི་འདྲས་དང་ཅིག་ཡོད་ར་ད་ད་ག་མ་ལབ། ད་སྙིང་གཏིང་ནས་ལབ་ཀྱི་ཡོད་ད། བོད་རྒྱལ་ལོ། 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 ཚེ་རིང་། Bye bye. Bye bye.